我这边来讲的话是，老师也跟我讲，哈，我们来帮大家复习的是什么的话，是略略昨天的话，我们有关的空性的道理的话，大概就是我们长期讲的，就是老师说前几天讲到了解空性的重要性，跟实际空性是什么的话，就是把这两个结合在一起，就变成一个比较完整的，在还没有讲到般若心经的正文之前，然后他首先对空性以及了解空性的重要性的这个来讲，那我今天这边比较会跟大家来做复习的，或者说让厘清来讲的是什么？是我们上次不是讲到说，按照般若经来做的分类来讲的话呢，它会分出，我们讲到说，它分出108种的分类。108种的分类，和这108种的分类来讲的话呢，实际来讲，它是讲说是108种的空性，可是会有108种空性的分类，不是空性有差别，也不是空性有粗细分，而是它的那个例子所做的那个例子的区分的差别。所以我们会讲说有108种的空性的分类呢，也就等于是说它依着的那一个的点，或者依着那个例子有108种。那我想说，我们首先从心经的小到我们到大，还有我们就大家可以比较了解的话呢，那是不是108种的分类，它还可以更广，它也可以浓缩。像更广的话，昨天老师不是有提到说，有从108可以分到什么？有分到150，有分到711，乃至更广的话是10429的这种的分类。所以它在很广很广的，这在般若经当中都有讲到的。那如果总摄在于心经的话呢，它总摄起来的话呢，它最浓缩的是什么呢？是有30种。再来是什么？是33种，以及51种，以及59种。和再把这个再分广下去呢，就是108种。那所谓的总摄，最略的总摄来讲的30种是什么呢？是首先是五蕴，五蕴就我们就为色、受、想、行、识，五蕴一到五，以这个为第一个来讲。第二个来讲的话是什么？是12处，12处，12处就是我们常讲的，是不是五蕴分广一点点，是分12处，是不是什么？就是我们所谓的色、声、香、味、触、法，以及眼识、耳识、鼻识、舌识、身识、意识，这个加起来12处。这个触就不是触碰的触了，我们不是触碰的触，而是处所的处了。12处。这上面再加什么呢？我们上面再加12缘起，就是从初无明到最后的老死支，从初无明到第12支的老死支，这样加起来是不是5、12、12为29，和四谛为一个单位。四谛为一个单位来讲的话呢，那是不是刚好就30了？就是五蕴、12处、12缘起、四谛，这样来讲为说是为30。那以33就更容易的，以这个为基础，那上面是什么呢？就是把四谛不是一个单位而分出个别个别的，就是苦、集、灭、道四者，是不是29上面加4就是变33了嘛？好，那这上面51也更容易、更方便什么呢？在上面再加的所谓的十八界，上面再加一个十八界，是不是33上面加18就变成51了？但十八界是什么？就是我们一般常讲的，最浓缩是五蕴，略分是12处，广释是十八界。那十八界是什么呢？就是我们常讲的色、声、香、味、触、法为净上的六界，眼根、耳根、鼻根、舌根、身根、意根为根的六界，而依着这个境，依着这个根而生起来的识，眼识、耳识、鼻识、舌识、身识、意识为六的识界，就是心识的识界。所以我们有境上的界、根上的界、识上的界，六六六18，加起来是51。而后面的59是什么呢？这上面加上所谓的八空性。那八空性是在哪里会出现的话呢？这是我们后面在心经会讲到了，就是我们常讲的，如果按照玄奘大师的译本的话呢，我们就说什么呢？就是从是诸法空一个，相一个，不生不灭，不垢不净，不增不减，这个为八个，八空性。所以是诸法空，空性的一个为无相，第二个，这个后面的所谓的不生不灭、不垢不净、不增不减，加起来六个的话呢，加起来八个为59者的，是不是我们走59？就是有30、33、51、59这种四种分类，是以心经里面去总摄为般若经的108种分类。和般若经的108种分类的话呢，如果我们做区分来讲的话，最容易的会最总摄的是分什么？是上次我是不是跟大家讲的，说以染污品上有53种分类，以清净品上有55种分类，就是不好的少，好的多嘛。我不好的东西我为少数的，好的是为多的话呢，我有53种为染污品的分类，55种为清净品的分类。好，那我们先来讲说53种的分类是什么呢？我们说五蕴为一到五。我们先讲染污品的上面，因为轮回嘛，这是轮回当中所总摄的。一到五是什么？是为五蕴。5到11是什么？是六根。六根。那11到17是什么？是六境，就是刚刚讲的从色到法六境。那17到23是什么？是六识。而从23到29是什么？是六处。这个六处是什么呢？不是我们刚刚的这个触碰的触，对不起，处所的处，而是触碰的触了。触碰到的触，六处是我们在心所当中，不是有一个我们讲说，在五定行当中有一个触心所，所以这边有六处，六处，这六处是什么呢？是从23到29，而29到35是什么？就是六种受，就是眼识周遭的受，六处也是一样，就是眼识的触一直到意识的触。而所谓的六受是什么呢？就是眼识的受，一直到意识的受。这边来讲，那从35到41是什么？是我们所谓的六界。这个六界是什么呢？就跟我们刚刚讲的前面的，在十八界里面的六界又不太一样的。这边的六界是什么呢？我们一般是分地、水、火、风、空，还有识。我们地、水、火、风、空、识为六界，这个有这个六界。而在41上面再加12，为什么？12缘起。所以41上加12，是不是刚好53？53种分类，这是染污品上面的53种分类。而清净品上面的55种分类的话是什么呢？是1到6为六波罗蜜，就是布施一直到般若波罗蜜，这为六。那从7到24是什么呢？就是十八空性。我们不是常常听到什么时候说内空、外空、内外空、空空啊等等等等，这样子，在般若经当中的有对于空性有18种分类，所以是从7到24，而从25到31是什么？是37道品。可是37道品它不是个别个别37道品分，37道品我们是分什么？我们是分四正念、四正勤、四神足、五根、五力、七菩提分、八正道，是不是有七个分类？所以我刚刚略略来讲的话，以四个的有三个吗？四正念处、四正勤、四神足，12。以五个有分两个，五力、五根跟五力，五五10，加起来是22。上面加了七菩提分，这个来讲的话是29，上面加八正道，是不是刚好29上面加八，37，37道品？这我们一般讲的37道品。这个37道品的话呢，我们也不是算37，也不是算一，它是算七。算七个，来算七个来做的话呢，这算七个的话是从24一直到31。看第32的话呢是什么？我们是讲四圣谛为一个单位。四圣谛为一个单位来讲的话呢，这变成是第32。那四圣谛之后呢是什么？是四禅定。四禅定，我们常常讲的初禅、二禅、三禅、四禅。那四禅定之后，这都是一个一个，我现在都是以一个一个，像后面都是一个一个一个来算，就是四圣谛为一个，四禅定为一个，四无量为一个，四无色定为一个，这边已经到35了。那有叫八解脱，八解脱，这是以后在现观会提到，有一种叫八解脱，这八解脱为36。那后面的是什么呢？我们有九次第定，有九个不同的定，这是为一个。这来讲呢，九次第定为37，以三解脱门为38，以六种神通为39，三摩地为40，总持力为41。那以佛的不共的十法，对不起，应该说佛的十力，佛陀的十种力量为42，以四无畏为43，以四无碍为44，以大慈为45，以大悲为46，以佛陀的不共的18法，有佛陀的不共18法的话呢，这是为47。那以预流果为48，一来果为49，不还果为50，阿罗汉为51，独觉为52，这边到52了。和后面是什么？是三根本智，就是一切智、道种智、一切遍智为53、54、55。这加起来的话是染污品上面的53种分类，以及清净品上面的55种分类，加起来为般若经当中，特别是什么？就是以般若十万颂所说的108种的分类。好，那大概前几天要跟大家补充的，或要去做的那种的进一步的比较慢一点的、比较轻松一点，让大家可以一边抄一边听得懂的话，是这种分法，就是我们刚刚讲的心经有分30、33、51、59，和以一般大家的广为公认的或者广为熟悉的，就叫108种的分类。和如果这个再分下去，那无量无边的，有分150种、711种，乃至是10429种等这些各式各样的分法。但大致上我们一般分的都是最多就分什么，就是108种的这种的分类。所以我们昨天一般来讲的话，我们因为目前我看的话，比较符合或者比较顺着到我们中文的话，我们鸠摩罗什跟藏文比较相似，所以我还是一直在用鸠摩罗什的大师的这个翻译本。诸佛正法众众尊，直至菩提我归依。我以所行施等善，为利众生愿成佛。诸佛正法众众尊，直至菩提我归依。我以所行施等善，为利众生愿成佛。诸佛正法众众尊，直至菩提我归依。我以所行施等善，为利众生愿成佛。般若波罗蜜多心经，观自在菩萨行深般若波罗蜜多时，照见五蕴皆空，度一切苦厄。舍利子，色不异空，空不异色，色即是空，空即是色，受想行识亦复如是。舍利子，是诸法空相，不生不灭，不垢不净，不增不减。是故空中无色，无受想行识，无眼耳鼻舌身意，无色声香味触法，无眼界乃至无意识界，无无明亦无无明尽，乃至无老死亦无老死尽，无苦集灭道，无智亦无得，亦无所得，故菩提萨埵依般若波罗蜜多故，行无挂碍，无挂碍故，无有恐怖，远离颠倒梦想，究竟涅槃。三世诸佛依般若波罗蜜多故，得阿耨多罗三藐三菩提。故知般若波罗蜜多是大神咒，是大明咒，是无上咒，是无等等咒，能除一切苦，真实不虚。故说般若波罗蜜多咒。偈说咒曰：揭谛揭谛，波罗揭谛，波罗僧揭谛，菩提萨婆诃。妙香遍吐，花散之大地，须弥四周，日月所庄严。净如佛土，我乐尽供养。愿诸有情共享此净土。 ཡི་དམ་གུ་རུ་རཏྣ་མཎྜལ་གམ་ནི་ཡ་ཏ་ཡ་མེ། གཉིས་པ་ཀཱ་ལི་ནོར་སྒྲུབ་ཞེས་ཡི་དེ་ཀུན་གྱི་སྦྱིན་པ་པོ་སེམས་ཅན་ཀུན་གྱི་སྙིང་གཅེས་པ་ཐམས་ཅད་ཁྱེད་ལ་ཕྱག་འཚལ་ལོ། ཐམས་ཅད་ཁྱེད་ལ་ཕྱག་འཚལ་ལོ། ཐམས་ཅད་ཁྱེད་ལ་ཕྱག་འཚལ་ལོ། ད་ཤེས་རབ་སྙིང་པོའི་གསུང་ཚིག་ལ་འདི་རིགས་ཤིག་འདུག་ཨ། དེ་ནི་སངས་རྒྱས་ཀྱི་མཐུས། ཚུལ་དུ་བསྟན་པ་ཤཱ་རིའི་བུ་ཡིས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ་ཟེར་ཡ་ཅིག་ད་དེའི་ཚིག་དེ་ག་རེ་ཟེར་དགོས་རེད། དེ་ནས། ཤཱ་རིའི་བུས་ད་སྤྱན་རས་གཟིགས་ལ་ད་དྲི་བའི་གི་ཚུལ་བསྟན་པ་རེད་ད། ད་ལྟ་དྲི་བ་དངོས་གཞི་སླེབས་ཡོད་མ་རེད། དྲི་བའི་ཚུལ་བསྟན་པ་རེད། དྲི་བའི་ཚུལ་བསྟན་པ་རེད། སྐད་ཆ་རྡོག་རྡོག་དེ་ག་རེ་གསུང་གི་ཡོད་རེད་ཟེར་ན། དཔེར་ན། ཤཱ་རིའི་བུ་དང་སྤྱན་རས་གཟིགས་གཉིས་འདུག་སེ་ཕར་ཚུར་དྲི་བ་དྲིས་ལན་བྱེད་དུས་སྐབས་ལ། ཨ་ནི། ཤེས་རབ་སྙིང་པོའི་མདོ་མར་བསྡུ་མཁན་གྱི་ཀུན་དགའ་བོ་ཁོ་ལ་ཡོད་རེད་བ། ཁོ་ལ་ཡོད་དུས་ཙ་ནས་ད་ཀུན་དགའ་བོས་མཐོང་བསྡད་པ་དེ་ཀུན་དགའ་བོ་ཁོ་རང་གིས་གསུང་གི་ཡོད་རེད་བ། ད་ཀུན་དགའ་བོས་ག་རེ་མཇལ་བསྡད་ཀྱི་ཡོད་རེད་ཟེར་དུས་སྐབས་ལ་ད། གོང་ལ་ད་ག་རེ་ཟེར་དགོས་རེད། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ག་རེ་ཟེར་དགོས་རེད། ཨ་ནི་ཟབ་མོ་སྟོང་པ་ཉིད་ལ་མཉམ་པར་བཞག་ནས། དེའི་རྗེས་སུ་ད་ག་རེ་བྱུང་བ་རེད་ཟེར་དུས། ཨ་ནི། ཤཱ་རིའི་བུ་གིས་དེ་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་དྲི་བ་འདི་འདྲ་ཅིག་བཀོད་པ་རེད་ཟེར་ཡ་དེ་རེད་ད། དྲི་བ་འདི་འདྲ་ཅིག་བཀོད་པ་རེད། དྲི་བ་འདི་འདྲ་ཅིག་བཀོད་པ་རེད། ད་དྲི་བ་སྐད་ཆ་གང་ཅིག་བཀོད་པ་རེད་ཟེར་དུས་དྲི་བ་ངོ་མ་དེ་འོག་ལ་སླེབས་ཀྱི་རེད་བ། དྲི་བ་དེ་འདི་འདྲ་ཅིག་བཀོད་པ་རེད་ཟེར་དུས་སྐབས་ལ། ཨ་ནི་ཀུན་དགའ་བོས་དེ་གསུངས་པ་རེད་དེ། སངས་རྒྱས་ཀྱིས་དེ་ནས་ཞལ་ནས་གསུངས་པའི་བཀའ་ཆགས་དེ་རེད། ད་ལྟ་ཤཱ་རིའི་བུ་གིས་སྤྱན་རས་གཟིགས་ལ་དྲི་བ་ད་ལྟ་ཞུས་ཚར་ཡོད་རེད་པས་ཟེར་ནས་ཞུས་ཚར་ཡོད་མ་རེད། ད་ཁོས་ཀྱིས་ཁོ་ལ་དྲི་བ་འདུག་སེ་བཀོད་པ་རེད་ད་ཟེར། ད་དྲི་བ་གང་ཅིག་བཀོད་སུ་སྐོར་ལ་ཡོང་གི་ཡོད་རེད་བ། ད་འདི་ལ་ཚིག་དེ་ལ་གནད་འགག་ཆེན་པོ་གཅིག་ག་རེ་ཡོད་ཟེར་ན། སངས་རྒྱས་ཀྱི་མཐུས་ཟེར་ཡ་དེ། འོག་ནས་དྲི་བ་དང་ལན་གཉིས་ཀ་ལ་སྦྱར་དགོས་རེད་ཟེར། ཤཱ་རིའི་བུས་སྤྱན་རས་གཟིགས་ལ་དྲི་བ་བཀོད་དུས་ཙ་ནས་ཡང་སངས་རྒྱས་ཀྱི་མཐུ་རེད། ཨ་ནི་སྤྱན་རས་གཟིགས་ཀྱིས་ཤཱ་རིའི་བུ་ལ་ལན་བཏབ་པའི་གནས་སྐབས་དེའུ་སངས་རྒྱས་ཀྱི་མཐུ་རེད། དེ་སངས་རྒྱས་ཀྱི་མཐུ་ཟེར་ཡ་གི་ཚིག་གི་ནུས་པ་དེ་ག་རེ་ཡོད་ཟེར་ན། ད་བྱིན་གྱིས་བརླབས་པའི་བཀའ་ཡིན་པ་རེད་བ། བྱིན་གྱིས་བརླབས་པའི་བཀའ་ཡིན་པ་དེ་སངས་རྒྱས་ཀྱི་མཐུ་ཟེར་ཡ་ཚིག་གི་ནུས་པ་དེ། འདི་སངས་རྒྱས་ཀྱི་མཐུ་དེ་ད་ལྟ་མགོ་ལ་ཡོད་རེད། སངས་རྒྱས་ཀྱི་མཐུ་དང་ནུས་པ་ལ་བརྟེན་ནས་ད་ཤཱ་རིའི་བུ་གིས་སྤྱན་རས་གཟིགས་ལ་དྲི་བ་བཀོད་པ་རེད་ཟེར་དུས་སྐབས་ལ། འོག་གི་དྲིས་ལན་གཉིས་ཀའི་མགོ་ལ་ད་སངས་རྒྱས་ཀྱི་མཐུ་ཡོད་པ་དེ་གོ་དགོས་རེད། ཡི་གེ་བྲི་གི་མ་རེད་མ་གཏོགས། 那我们昨天已经讲到哪里呢？我们已经讲到了说，照见五蕴亦皆自性空。看，准备开始进入什么是？于是具受舍利弗成佛威神力。看这个来讲的话呢，这个我们跟在这边跟藏文跟中文的顺序有一点不太一样，是它不是先用舍利弗，是什么？是在，如果在以藏文来讲的话呢，是说那时候再次是以佛的威神的力量而具受舍利弗，是这样，它是以说是因为佛陀的力量，而后面是舍利弗会怎么样来讲的话呢？那这为什么来讲的话？因为到目前为止，这个科判是什么呢？它是在诠释或者描述舍利弗去请问的方式，还没有到讲出舍利弗在请问的问题都还没讲到了，他只是说在诠释或者表明出舍利弗在请问的方式。到目前为止的话呢，如果说心经是阿难尊者而说的话呢，到目前为止都还是在阿难尊者在说的话，都是到目前为止，这个都还是什么呢？都是我们所谓的开许经，开许的经。那这个是什么呢？再来说，那以成佛威神力是什么？这代表是依着佛陀的力量，佛陀入三摩地定的这个力量呢，使了这边直接是什么呢？是直接使说具受舍利弗来讲，以问问题，可是实际代表是什么呢？不仅仅是依着佛陀的这个威神力呢，去加持了舍利弗去问的问题呢，在后面也要一并的去加说什么呢？观世音菩萨也是依着这个佛陀的这个威神力而去做回答了。这代表了什么呢？或者诠释了什么呢？代表说，舍利弗跟观世音菩萨的这个对辩呢，是什么？是佛陀的加持的经，是依着佛陀的这个威神力的去加持呢，而由舍利弗跟观世音菩萨做这个问跟答，或者这个问辩。 འགྲིག་སོང་ཨ། ད་ང་ཚོ་དོན་དག་ཁོ་རང་ཚིག་གི་དོན་དག་རྡོག་རྡོག་དེ་དེ་རེད་སོང་ཨ། སེམས་ལ་ཉར་དགོས་ཡ་དེ། ད་དེ་ནི་མ་ཚིག་རེ་རེ་གི་འགྲེལ་པ་ཞུས་པ་ཡིན་ན། དེ་ནི་ཟེར་ཡ་དེ་ད་དེ་རེད། ག་རེ་ཟེར་དགོས་རེད། དེ་ནི་སངས་རྒྱས་ཀྱི་མཐུས་ཟེར་དེ་ག་ལ། སངས་རྒྱས་ཀྱི་མཐུས་ཟེར་དེ་ག་ལ་དེ་ཚིག་གི་ནུས་པ་དེ་གི་ཨ་ནི་བྱིན་གྱིས་བརླབས་པའི་བཀའ་ཡིན་པ་སྟོན་དགོས་རེད་ཟེར། ད་ད་གིན་ཞུས་པ་དེ་རེད་རོ། དྲིས་ལན་གཉིས་ཀ་ལ། བྱིན་གྱིས་བརླབས་པའི་བཀའ་ཡིན་པའི་ནུས་པ་དེ་སྟོན་དགོས་རེད། དེ་འོག་གི་ད་ག་རེ་ཟེར་དགོས་རེད། ཤཱ་རིའི་བུ་གིས་སྤྱན་རས་གཟིགས་ལ་དྲི་བ་བཀོད་དེ་ག་ལ་ཡོད་སངས་རྒྱས་ཀྱི་མཐུས་ཟེར་ཡ་དེ་ཡོད་པ་དེ་གོ་དགོས་པ་བྱས། སྤྱན་རས་གཟིགས་ཀྱིས་དེ་ནི་ག་རེ་ཟེར་དགོས་རེད། ཨ་ནི་ཤཱ་རིའི་བུ་ལ་ཚུར་གསུང་གླེང་གནང་དུས་ཙམ་ནས་ཡང་སངས་རྒྱས་ཀྱི་མཐུས་གསུང་གླེང་གནང་གི་ཡོད་པ་དེ་གོ་དགོས། ད་དེ་ཡི་གེ་དེ་བྲིས་ཡོད་མ་རེད། མགོ་འདི་གཅིག་ནི་ཤར་ཚར་དེ་ག་ལ་མགོ་མ་ཐུག་ཚོ་ཡི་གེ་ལོགས་སུ་བྲི་དགོས་མ་རེད་བ། དཔེར་ན་ང་ཚོ་བོད་ཡིག་ནང་ལ་ཡི་གེ་བྲི་སྟངས་འདི་ལ་ཐོག་མའི་གསལ་བྱེད་ཟེར་ཡ་ཅིག་ཡོད་རེད། མགོ་གཅིག་བཙུགས་ཚར་དེ་ག་ལ་མགོ་མ་ཐུག་ཚོ་ཚང་མ་ལ་གོ་དགོས་ཡ་ཅིག་ཡོད་རེད་བ། ཚིག་དེ་ཆགས་བསྡད་ཡོད་རེད། སངས་རྒྱས་ཀྱི་མཐུས་ཟེར་ཡ་དེ་ཡིན་ད། མཐུ་ཏིང་ངེ་འཛིན་གྱི་མཉམ་པར་བཞག་པའི་ཐོག་ནས། ཨ་ནི་ག་རེ་ཟེར་དགོས་རེད། ད་དེ་འདྲ་ཞིག་རེད། 因为这边我们中文的翻译跟藏文的语法有一点不太一样，那大家看怎么比较顺。我只是把，我代表我把藏文的这个意思来讲，我们是比较说是什么？是说，于是成佛威神力，具受舍利弗白胜观世音菩萨，他是这样子来的语法，他是说，于是，承载着佛陀的威神力，具受舍利弗而请问了，这是什么呢？这个于是是什么？是于是知道说，哎，他们已经入了这个三摩定的这个加持的力量呢，而使了什么？使舍利弗问也好，胜观世音菩萨答也好，全部都是由佛陀的威神力的加持的力量。因为我们在藏文的文法有什么呢？有一个叫说什么，在叫首先的说明就可以了。在最前开头有讲到说，哎，这是成佛威神力的话呢，代表以下都是成佛威神力，不用每一次每一次都要提说，哎，舍利弗问的也是成佛威神力，观世音菩萨答也是成佛威神力，在一个起头说这个成佛威神力呢，就代表后面的舍利弗的问也好，观世音菩萨的答也好，都是承载着佛陀的这个加持的这个威神的力量。 ད་དངོས་གནས་བྱས་ན་ང་ཚོ་ག་སོ་ཤེས་རབ་སྙིང་པོའི་གཞུང་དངོས་གཞི་དུ་ཏོག་ཙམ་སྦྱར་བ་ཡིན་ན། ཁ་སང་ང་ཚོ་བཀའ་ལ་དབྱེ་བ་མང་པོ་ཕྱེ་བ་ཡིན་པ། ཞལ་ནས་གསུངས་པའི་བཀའ་དང་བྱིན་གྱིས་བརླབས་པའི་བཀའ་དང་རྗེས་སུ་གནང་བའི་བཀའ་ཟེར་ཡང་འདྲ་བོ་འདུག་དེ་ནས་ཡང་བྱིན་གྱིས་བརླབས་པའི་བཀའ་ལ་དབྱེ་བ་མང་པོ་ཕྱེ་བ་ཡིན་པ། དངོས་གནས་བྱས་ན་དབྱེ་བ་དེ་གས་དེ་ད་བཤད་ས་འདྲ་བོ་དེ་དངོས་གནས་བྱས་ན་ཕར་རྒྱག་ས་འདྲ་བོ་དེ་འདི་ཁ་ཐུག་རྒྱག་དགོས་རེད་བསམ། ཡིན་ན་ཡང་ད་དེ་རིང་ང་ཚོ་རྒྱག་དགོས་མ་རེད། ཁ་སང་གོང་ལ་ཞུས་ཚར་བ་དེ་གིས་འགྲིག་བསྡད་ཡོད་རེད་བ། 那如果真的来讲的话，在这个地方来讲的话，因为前面是刚好是一个分界点嘛，因为以上是开许经，以下是正文的加持经来讲的时候呢，在这个地方，我们不是前几天有说，哎，那个经有很多很多的分类，有比如说佛陀亲口所说的经，佛陀开许的经，哦，还有说什么呢？佛陀加持的经等等，还有在加持经当中还有什么声加持、语加持、意加持，意加持里面还有各式各样的这种分类来讲的话呢，实际来讲的话，应该在这个地方要去做广为去做这些的经的不同的分类。可是什么呢？这我们在前几天已经讲过了，已经跟大家已经做这个分类的时候呢，我们今天就不再重新的再讲一次了。 ཨོ་དེ་བྱས། ད་དེ་འོག་དེ་ལ་ག་རེ་གསུངས་པ་རེད་ཟེར་ན། ད་དྲི་བ་འདི་ནང་ལ་ད་བྱང་ཆུབ་སེམས་དཔའ་གཉིས་ཀྱི་དྲི་བ་དྲིས་ལན་བྱེད་དགོས་རེད་བ། དྲི་བ་བཀོད་མཁན་དེ་ཤཱ་རིའི་བུ་ཆགས་བསྡད་ཡོད་རེད། དྲི་བ་དྲི་ས་དེ་སྤྱན་རས་གཟིགས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་དེ་རིང་ང་ཚོ་འདི་ཏོག་ཙམ་འདྲ་གོ་བ་ས་མ་རེད། དཔེར་ན་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་དམ་པའི་བདེན་བཞིའི་ཆོས་འཁོར་འདྲ་པོ་དེ་འདྲའི་གསུང་དུས་ཙ་ནས་གསུང་དུས་ཡིན་ན། ཁོ་གསུང་ས་གི་གནས་དེ་ལ་གང་ཟག་ག་འདྲ་ཅིག་ཡོད་པ་ཡིན་ན་ཡང་གང་ཟག་དེ་ཚོ་གིས་མཐིལ་ཐོབ་པ་དང་མཇལ་ཐོབ་པ་དེ་འདྲ་ཆགས་ཀྱི་ཡོད་རེད། རེད་དེ་ཡིན་ན་ཡང་ཤེར་ཕྱིན་གྱི་མདོ་ཟེར་ཡ་དེ་དེ་འདྲ་རེད་མི་འདུག་ཨ། དེ་ནང་ནས་དཔེར་ན་ང་ཚོ་དཔེ་མཚོན་འདྲ་བོ་ཞུས་པ་ཡིན་ན། ཤཱ་རིའི་བུ་དང་སྤྱན་རས་གཟིགས་ཀྱི་དྲི་བ་དྲིས་ལན་ཞུས་པའི་མདོ་ལྟ་བུ་ཅིག་ཡིན་ན། ང་ཚོ་ནམ་རྒྱུན་སྐྱབས་མགོན་རིན་པོ་ཆེའི་ཚིག་བེད་སྤྱོད་བཏང་ཡ་དེ་ལ། བསྟན་པ་བཤད་རྩོད་དང་གང་ཟག་སྒེར་རྩོད་ཟེར་ཡོང་དུས་སྐབས་ལ་གཙོ་བོ་དེ་འདི་ནི། གང་ཟག་སྒེར་རྩོད་དེ་འདྲ་དེ་ཡིན་ན་མིན་ན། གང་ལྟར་ཀྱང་ཚང་མས་གོ་ཐུབ་ཡ་ཅིག་རེད་མི་འདུག་ཨ་དེ། འདི་ག་རེ་ཟེར་དགོས་རེད། ཤེས་བྱའི་ཀུན་རྟོག་པ་མཐུན་ངེས་ཀྱི་གང་ཟག་དང་ཤེས་རབ་སྙིང་པོ་མ་མཐུན་ངེས་ཀྱི་གང་ཟག་དེ། གང་ཟག་ལས་དག་ཡིན་དགོས་ཀྱི་འདུག་གང་ཟག་ལས་དག་ཡིན་དགོས་པ་ག་རེ་ཟེར་ན་མ་མཐའ་ཡིན་པའི། ཨ་ནི་ཁོ་ཤཱ་རིའི་བུ་དེ་ད་ཁོ་མི་ཡི་རྣམ་པ་རེད། དགེ་སློང་ཡིན་ཙང་ནི་མཇལ་ཐུབ་ཀྱི་ཡོད་ཀྱི་རེད། དེ་ཡིན་ན་སྤྱན་རས་གཟིགས་མཇལ་ཐུབ་མཁན་ཞིག་དགོས་ཀྱི་འདུག་ཤཱ་རིའི་བུ་དང་སྤྱན་རས་གཟིགས་གཉིས་འདུག་སེ་ཕར་ཚུར་དྲི་བ་དྲིས་ལན་བྱས་པའི་མདོ་ཚིག་དེ་མཐུན་ཐུབ་པ་ལ། ཨ་ནི་སྤྱན་རས་གཟིགས་ཀྱི་ངག་མཐུན་ཐུབ་མཁན་ཞིག་དགོས་ཀྱི་ཡོད་རེད། སྤྱན་རས་གཟིགས་མཇལ་ཐུབ་མཁན་ཞིག་དགོས་ཀྱི་ཡོད་དུས་ཙང་ནི། འདིའི་ཆེད་དུ་བྱས་པའི་གདུལ་བྱ་འདྲ་པོ་དེ་ཚོ་གང་ཟག་ལས་དག་ངེས་པར་དུ་དགོས་ཀྱི་འདུག་ཟེར་བ། གང་ཟག་ལས་དག་པ་མ་གཏོགས། ང་ཚོ་ནང་བཞིན་གང་ཟག་ཕལ་པ་དེ་ཚོ་གིས། དེ་ནི་ཤེས་རབ་སྙིང་པོ་ཐོག་མ་སུ་དེ་ག་ལ་མཐུན་ཐུབ་ཀྱི་ཡོད་ས་མ་རེད་ཟེར་བ། ད་བཀའ་དང་པོའི་འདིའི་ཆོས་འཁོར་འདྲ་པོ་ཡིན་ན་ཕལ་ཆེར་མཐུན་ཐུབ་ཀྱི་ཡོད་རེད། ཁོ་ལྔ་སྡེ་ལ་གསུངས་པ་ཡིན་ཙང་། 那我们这边要知道的说什么？我们已经开始说什么？问问题的人是谁？是舍利弗，回答者是观世音菩萨。可是还没讲到这个，这更详细的时候呢，我们要了解说，在这个所说的这个经的情况呢，跟别的经说的情况可能不太一样，或者不是所有在说经的情况都是一模一样的。例如说什么呢？在我们讲说，像前几天有讲到说，初转法轮的四谛法轮所说的时候呢，这是他说的对象是什么呢？所有的人都可以听得到，所有的人都看得到。在场的人的话，不管是谁的话，都可以看到、听到佛陀在讲四谛法轮这个来讲。但是呢，在讲般若经的，在灵鹫山上讲般若经的话呢，应该不是这样子的，是对于那种业清净的人才可以看到，或者我们常用尊者用的用词来讲的话，会应该说什么呢？我们有所谓的一般普及性的教法，以及针对特殊人所说的教法。就是有一个是普及性的所说的这种教法，以及特别针对别人来讲的这个教法来讲的话呢，那我们这边来讲的般若心经以及般若经来讲的话呢，应该不是那一种所谓的普及性的这种教法，而是说什么针对特别那一种业清净的人来讲的。为什么呢？因为来讲的话，不管是怎么样，那总之，般若心经是什么呢？是舍利弗跟观世音菩萨做一个对辩的。那可能是什么呢？他可能是一般的人可以看到舍利弗啊，因为舍利弗是一个比丘相嘛，他是示现的是比丘的话呢，那我们大家应该都可以看到像舍利弗这样子来讲。可是观世音菩萨不是这样子啊，观世音菩萨是出现的是一个神的天人的相貌来讲的话呢，要可以听到观世音菩萨，要可以觐见到观世音菩萨的话呢，必须是什么呢？必须要是业清净的人才有办法。也是因为这样子的缘故呢，我们说，一般在于听闻般若经的这个会众来讲的话呢，不是所有的一般的人就可以看到的，因为他如果一般看到的人，根本可能看不到观世音菩萨，看不到他们在做这个对辩，不要说别的，他什么都看不到的。可是，在于对于说像说四谛法轮，就不是如此了，因为四谛法轮是对五比丘讲四圣谛的缘故呢，只要任何人在场，任何人在那个场的话呢，都可以看到佛陀在讲，也可以听到佛陀所说的等等的话，大家都可以看到。般若经不是如此的。 ད་དྲི་བ་གནང་མཁན་དེ་སུ་ཆགས་བསྡད་ཡོད་རེད་ཟེར་ན། ང་ཚོ་འདི་ནང་དུ་འདི་ཟེར་འདུག་ཚེ་དང་ལྡན་པ་ཤཱ་རིའི་བུ་ཟེར་ཡ་དེ་རེད། ད་ཤཱ་རིའི་བུ་ཟེར་ཡ་དེ་རེད། ཨ་ནི་ད་ཤཱ་རིའི་བུ་གི་ལོ་རྒྱུས་འདྲ་པོ་ད་རྒྱས་པོ་བཤད་ན་བཤད་རྒྱུ་ཡོད་རེད། དེ་ང་ཚོ་བཤད་མི་དགོས་པ་བྱས་རེད་བ། ཤཱ་རིའི་བུ་དེ་དེ་ནི་སངས་རྒྱས་ཀྱི་འཁོར་གྱི་ནང་ནས། སངས་རྒྱས་ཀྱི་འཁོར་དཔེ་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་ཡོད་པའི་ནང་ནས་ཨ་ནི་དཔེ། མི་ཡི་རྣམ་པ་ལ་ཡོད་པའི་རེད་ད། ལྷ་མ་རེད་ད། མི་ཡི་རྣམ་པ་ལ་ཡོད་པའི་དགེ་སློང་གི་རྣམ་པ་ལ་ཡོད་པའི་དེ་ནི་འཁོར་ཆེས་མཆོག་ཏུ་གྱུར་པ་ཅིག་གི་འཁོར་གཅིག་ཡོད་རེད་བ། འཁོར་གཅིག་གི་ནང་ནས་དང་པོ་དེ་རེད། ཤཱ་རིའི་བུ་མོའུ་འགལ་གྱི་བུ་ཀུན་དགའ་བོ་རབ་འབྱོར་ལ་སོགས་པ་དེ་འདྲའི་གི་འཁོར་མི་འདྲ་བ་གཅིག་སྒྲ་གཅན་འཛིན་དང་དེ་ཚོ་མི་འདྲ་བ་གཅིག་ཡོད་རེད། རང་རང་ལ་ཐུན་མོང་མ་ཡིན་པའི་ནུས་པ་རེ་རེ་ཡོད་རེད་ཁོང་ཚོ་ལ། སྐྱེས་བུ་དེ་ལ་རང་རང་གི་ཐུན་མོང་མ་ཡིན་པའི་ནུས་པ་རེ་རེ་ཡོད་རེད། ད་ཤཱ་རིའི་བུ་ལྟ་བུ་གཅིག་ཡིན་ན་དེ་འདྲའི་གི་ད་ཆེས་མཆོག་ཏུ་གྱུར་པའི་དགེ་སློང་གི་རྣམ་པ་ལ་ཡོད་པའི་འཁོར་གཅིག་གི་ད་འཁོར་ཆེས་མཆོག་ཏུ་གྱུར་པ་གཅིག་གི་ནང་ནས་དང་པོ་དེ་རེད་ལ། ཨ་ནི་ཁོ་རང་ལ་ག་རེ་ཟེར་དགོས་རེད། ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་པོ་དེ་ག་རེ་ཡོད་རེད་ཟེར་ན། དཔེ་ད་གཙོ་བོ་དེ་ཤེས་རབ། དཔེ་ད་ཤེས་རབ་མཆོག་ཏུ་གྱུར་པ། དེ་འདྲའི་ཡོད་མཁན་གྱི་ད་དགེ་སློང་ཅིག་ཆགས་བསྡད་ཡོད་རེད། ཤཱ་རིའི་བུ་ཟེར་ཡ་དེ་དེ་རེད། ཨ་ནི་གསུངས་གསུངས། 那这边问问题的人是谁呢？就是我们所谓的具寿舍利弗。那如果去讲舍利弗的历史的话，哇，那几堂课都说不完了。那可是我们这边就不讲说广的去说舍利弗的传记，我们简短的来讲的话呢，那佛陀在他的眷属或在他的大弟子当中，以人的相貌的大弟子来讲的话呢，首先或者第一个弟子是谁呢？就是舍利弗。那在舍利弗来讲的话，在以人的相貌或者以人，我们不算天人啊、菩萨，那我们不算。我们说以人的世间来讲的话呢，佛陀，我们常听到就是佛陀的十大弟子，或者佛陀的十大以人相、以比丘相来讲，就有谁？像比如说有舍利弗、 དེ་ནི་མ་གྲངས་ཀ་དེ་ནི་མ་གྲངས་བྲིས་དགོས་དེ་ག་ཁོ་དང་པོ་དེ་རེད། ཨང་དང་པོ་དེ་རེད། 以舍利弗、目犍连、大迦叶、须菩提、罗睺罗、优婆离等等的这些大尊者来讲的话呢，首先首位弟子，首位大弟子，也是第一位的大弟子是谁呢？就是舍利弗。那这个十大弟子当中呢，每一个弟子，每一个弟子也有他的不共的功德，或不共的特征。以为来讲的话，那以舍利弗来讲的话，什么呢？是佛陀的弟子当中以为智慧第一，或者智慧超人的、智慧殊胜的，这是他的不共的特征或者不共的能力。 ད་ལྟ་ང་རང་ཚོ་པས་ག་རེ་ཟེར་བ་རེད། འཇིག་རྟེན་འདིའི་ཐོག་ལ་ལོ་རྒྱུས་ཀྱི་ཐོག་ནས་ནང་པའི་ལོ་རྒྱུས་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན། པས་ག་རེ་ཟེར་བ་ད། ནང་པའི་མཐོ་སློབ་ཟེར་དགོས་ར་ད། པས་དེ་ཆེས་ཡོངས་སུ་གྲགས་པ་ཐོག་མ་དེ་ཡང་ནཱ་ལེནྡྲ་ཡིན་གསུང་གི་ཡོད་རེད་བ། དེ་ནས་ལོ་རྒྱུས་ནང་ད་དེ་ལྟ་བུའི་གི་དེ་ནས་མཐོ་སློབ་གྲགས་ཆེ་བ་ཅིག་དེ་སྔ་ལ་བྱུང་མྱོང་ཡོད་མ་རེད། ད་ད་ལྟ་ལ་ཡང་ཡོད་མ་རེད། ད་མ་འོངས་པ་ཡོང་གི་ཡོད་མེད་ཧ་གོ་མ་རེད་བ། དེ་འདྲའི་གི་དེ་ནས་ནཱ་ལེནྡྲ་ཟེར་ཡས་གི་ཐོག་མ་སྒྲོམ་གཞི་དང་པོ་འགོ་བཙུགས་ས་དེ་ཤཱ་རིའི་བུ་དང་འབྲེལ་བ་ཆེན་པོ་ཡོད་རེད། ག་རེ་ཟེར་ན་ཤཱ་རིའི་བུ་ཁོ་རང་སྐུ་འཁྲུངས་ས་གི་ས་ཆ་ཁོ་རང་ལ་མིང་ག་རེ་བཏགས་ཀྱི་ཡོད་རེད་ཟེར་ན་ནཱ་ལེནྡྲ་ཟེར་གོ། ནཱ་ལེནྡྲ་ཟེར་དུས་སྐབས་ལ་དམིགས་བསལ་གྱི་དགོན་པ་བཟོས་ནས་མིང་བཏགས་རྒྱུ་དེ་འདྲ་མ་རེད། ཁོ་རང་ཤཱ་རིའི་བུ་ཁོ་རང་སྐུ་འཁྲུངས་ས་གི་གནས་དེ་ལ་ནཱ་ལེནྡྲ་ཟེར་གྱི་ཡོད་རེད། ད་དེ་ཕྱིས་སུ་ཤཱ་རིའི་བུ་སྐུ་འཁྲུངས་པའི་རྗེས་ལ་སངས་རྒྱས་ཀྱི་ཉེ་གནས་ལ་ཕེབས་བྱས་པས་ཧ་ཅང་གི་སྙན་གྲགས་ཆེན་པོ་ཆགས་པ་ཡིན་ཙང་ནས། ཨ་ནི་ཁོ་རྗེས་སུ་གནས་དེ་ལ་ཡོད་པའི་རྒྱལ་པོ་ལྔ་གིས་རུབ་རུབ་བྱས་བྱས། ཨ་ནི་ཤཱ་རིའི་བུ་དྲན་གསོ་གི་ཆེད་དུ། ཨ་ནི་གནས་དེ་ལ་དགོན་པ་ཐོག་མ་བཏབ་པ་རེད། དགོན་པ་ཐོག་མ་བཙུགས་པ་རེད། ཆོས་གཞི་འགོ་བཙུགས་པ་རེད། དེ་ནས་འགོ་བཙུགས་རྒྱ་ཆེ་རུ་འགྲོ་བྱས། དེ་ནས་ཕར་ཕྱིས་སུ་ག་རེ་ཟེར་དགོས་རེད། ད་ང་ཚོ་རྒྱན་དྲུག་མཆོག་གཉིས་དང་པཎ་གྲུབ་བཞི་དེ་ལ་སོགས་པ་དེ་ཚོ་ཕེབས་ས་གི་ནཱ་ལེནྡྲ་ཟེར་མཁན་སྐད་གྲགས་ཆེན་པོ་དེ་ཆགས་སོང་བ་རེད། དེ་ཡང་ཤཱ་རིའི་བུ་དང་འབྲེལ་བ་ཆེན་པོ་ཡོད་རེད། 那大家应该也有听过，他也知道，我们是不是说在于印度的，可以算是最大的佛教大学也好，或者说是最有名的、名声最大的佛教大学，就是我们叫那烂陀寺，也是在于，可以说，之前也没有，从未有一个像那烂陀寺这么大，到目前为止也没有一个佛教大学或者学府可以跟那烂陀寺相提并论。那未来不知道了，可是到目前为止是没有一个可以跟那烂陀相提并论的时候呢，那那烂陀，因为我们现在常用的是叫那烂陀寺，可是以实际来讲的话，以前在印度的那烂陀不仅仅是寺，它是像那烂陀大学，僧俗二众都有，它不一定是寺，它是那烂陀这个地方来讲的话，那烂陀的这个兴建跟什么呢？跟舍利弗有息息相关，有非常非常重大的关系。为什么呢？因为那烂陀寺或者那烂陀大学是什么呢？它不是别的去取名，是在舍利弗诞生的地方，这个地方就叫那烂陀。舍利弗出生的地方就叫那烂陀。他因为在那个时候，他诞生在那烂陀诞生之后呢，之后才跟随着佛陀出家，以及变成佛陀的亲信、佛陀的大弟子的时候呢，他影响的对那时候的当代的印度国王、周遭的人民影响的力非常非常的大。和那时候的周遭的五个国王一起为了，或者一起因为收到舍利弗他的恩惠，为了要纪念舍利弗呢，他们决定说什么？我们要在那烂陀这个地方兴建一个学府来纪念或者来感恩舍利弗。和从这个学府，从这个寺院，我们就听到耳熟能详的二乘六庄严也好，实机班智达也好，或者这种诸多或乃至玄奘大师也好，等等的这些祖师大德，都是由哪里来呢？都是由这个那烂陀大师，从这个那烂陀寺而来临的。所以那烂陀的这个兴建，跟舍利弗是有息息相关的那种密不可分的这个关系。 ཤཱ་རིའི་བུ་ཟེར་དུས་སྐབས་ལ་ཁོ་རང་གི་མཚན་ངོ་མ་མ་རེད། ཁོ་རང་གི་ཨ་མའི་མིང་ལ་ག་རེ་ཟེར་དགོས་རེད། ཤ་རོའི་མདའ་ཡིན་ན་ཅིག་ཟེར་གོ་རེད། དེ་གི་བུ་ཡིན་ཙང་ནི་ཁོ་ཨ་མའི་མིང་གི་དྲུང་དེ་ག་རེ་ཟེར་དགོས་རེད། ཤཱ་རིའི་བུ་ཟེར་ནས་མིང་གིས་བཏགས་པ་རེད། སྤྱིར་བཏང་ཁོ་རང་གི་ཆོས་བརྒྱུད་ཁོ་རང་འདི་རེད་མི་འདུག་ཕ་དེ་ལ་མིང་དྲང་སྲོང་ཉེར་རྒྱལ་ཟེར་གོ་རེད། དྲང་སྲོང་སྐར་རྒྱལ་ཟེར་གོ་སྐར་རྒྱལ། བྱས་ཙང་ཕ་དེ་རྒྱང་འཕེན་གྱི་གྲུབ་མཐའ་ལ་ཆེས་ཤིན་ཏུ་མཁས་པ་ཞིག་རེད། ཨ་མ་དེ་དེ་ནི་ང་ཚོ་གྲངས་ཅན་གྱི་གྲུབ་མཐའ་འཛིན་པ་ཞིག་ཆགས་བསྡད་ཡོད་རེད། ད་གྲངས་ཅན་གྱི་གྲུབ་མཐའ་དང་རྒྱང་འཕེན་གྱི་གྲུབ་མཐའ་གཉིས་པོ་དེ་དཔེ་ད་འདི་རེད་བ། ད་འགལ་བ་ལྟག་སྤྲོད་རེད་བ། གཅིག་གིས་ཐར་པ་བཞེད་དགོས་རེད། གཅིག་གིས་བཞེད་དགོས་མ། གཅིག་གིས་སྐྱེ་བ་སྔ་ཕྱི་བཞེད་དགོས་རེད། གཅིག་གིས་བཞེད་དགོས་མ་རེད། དེ་འདྲའི་གི་རྩ་ནས་རྟག་ཏུ་ཕར་ག་རེ་ཟེར་དགོས་རེད། ཆོས་ལུགས་ཀྱི་ལྟ་གྲུབ་ཟེར་ན་མི་འདུག་ད་གྲུབ་མཐའི་གི་ཐོག་ནས་ཕ་མ་གཉིས་ཀྱི་བར་མཚམས་ལ་དཔེ་ད་ག་དུས་ཡིན་ན་རྩོད་པ་མང་པོ་རྒྱག་དགོས་ཟེར་བ། ཡིན་ནའི་ཨ་མ་དེ་གིས་ཕ་དེ་དཔེ་རྩོད་པའི་གི་བླ་བྱས་ནས་འཁྱེར་གི་ཡོད་མ་རེད་ད། ཉི་མ་གཅིག་ལ་ཤཱ་རིའི་བུ་མངལ་ལ་ཞུགས་ཡོང་དུས། ཤཱ་རིའི་བུ་དེ་ཨ་མའི་མངལ་ལ་ཞུགས་ཡོང་དུས་སྐབས་ལ་དེ་ནི་དཔེ་དངོས་གནས་ཤཱ་རིའི་བུ་གི་ཞལ་ལག་ཡིན་ན་ག་རེ་ཡིན་ན་སྤུ་གུ་དེ་གི་ཞལ་ལག་གི་ཐོག་ནས་ཁོ་ཨ་མ་དེ་གིས་པ་ཕ་དེ་ལ་རྩོད་པ་རྒྱག་དུས་སྐབས་ལ་ད་ག་རེ་ཟེར་རྩོད་པའི་གི་བླ་འཁྱེར་དགོས་པ་རེད། བྱས་ཙང་ཁོ་རང་གང་ཟག་ཁོ་རང་ཨ་ནི་དཔེ་ད་ཤེས་རབ་དཔེ་ཆེ་མཆོག་ཏུ་གྱུར་པ་ཅིག་ཡིན་པ་ཙམ་དུ་མ་ཟད། དེ་སྤུ་གུ་དེ་ཨ་མའི་མངལ་ལ་ཞུགས་དུས་ནས་ཁོ་ཅིག་མཐུ་དང་ནུས་པ་འདྲ་བོ་ཅིག་མ་འདྲ་བ་ཅིག་ཡོད་དུས་སྐབས་ལ་དེ་ཨ་མ་ལ་ཡང་ཤུགས་རྐྱེན་ཐེབས་བྱས། ཁོ་རིག་སྟོབས་ཆེན་པོ་ཆགས་ནས་དེ་ནི་རྒྱང་འཕེན་གྱི་གྲུབ་མཐའ་ལ་ཆེས་ཤིན་ཏུ་མཁས་པའི་རང་གི་ཕ་དེ་ལ་གྲུབ་མཐའི་ཐོག་ནས་པ་ག་རེ་ཟེར་རྩོད་པ་རྒྱག་དུས་སྐབས་ལ་ད་ཕམ་པ་བྱས་ཐུབ་ཀྱི་ཡོད་རེད། བྱས་ཙང་ཁོ་རང་གི་མཚན་ངོ་མ་དེ་ལ་དྲང་སྲོང་ཉེར་རྒྱལ་ཟེར་བ། ད་ཉེར་རྒྱལ་ཟེར་བ། ཉེར་རྒྱལ། ཉ་འགྲེང་བུ་ཉེ། རྒྱལ། ཉེར་རྒྱལ། ཤཱ་རིའི་བུ་ཟེར་ཡ་དེ་ཨ་མའི་མིང་ནས་བྱུང་བའི་མིང་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲ་འདྲ་ཅིག་རེད། 好，那因为我们听到舍利弗，我们这个是要跟藏文跟梵文的来讲的话呢，应该说什么？或者我们讲舍利子，舍利弗，舍利子。那舍利子的话，这个比较容易翻是什么？是他的母亲叫做舍利达提，舍利达提，舍利达提。在以梵文来讲的话，所以他叫什么呢？就是舍利之子，就是舍利达提，舍利达提的儿子，舍利达提的儿子就是舍利子或舍利弗来讲的话呢，看他的历史是什么呢？因为他爸爸呢，就舍利弗的，我就不用敬语，我就用白话一点来讲，舍利弗的爸爸呢是一个也是很有名的一个学者，叫 Jamse Nyegel， Kajel。 Kajel，啊，对，Jamse Kajel 来讲的话，哦，对不起，他的爸爸叫 Jamse Kajel，那舍利弗真正的名字叫 Jamse Nyegel。他不是叫，他之后人家才叫舍利弗。他因为他爸爸是什么呢？他爸爸是相信的是，他是一个很有名的一个顺世外道。而母亲是什么呢？是母亲也是不简单的人，母亲也是相信的是数论派。那父亲是相信顺世外道，母亲是相信数论派呢，是完全相违嘛。一个数论派是相信什么呢？数论派相信有解脱，相信有前后世。数论派，那个顺世外道是不相信有解脱，不相信有前后世，所以什么呢？他在于这个环境的时候，这个爸爸妈妈或者这个两个夫妻就常常在那边争辩呐，常常在辩论有关这些宗义啊，有关宗教的这个辩论。他因为虽然母亲是也非常聪慧，但是爸爸的学问是非常高的时候呢，那母亲怎么样辩，每次都输，每次都是被爸爸那种睿智打倒的时候，那时候呢，那个妈妈怀孕了之后，舍利弗还在母胎的时候呢，因为舍利弗本身的这个聪慧，哦，舍利弗本身的这种的聪明的底子的影响呢，他在母胎的时候，他的这个聪慧的这种的资质，影响了对于母亲的影响的时候，哎，母亲再去跟他的父亲去对辩的时候呢，他就赢了那样子，就把那个以他的这个见解，把他父亲来就应该说辩胜了。这个来讲的话呢，那总而言之，因为这样子的缘故，我们就把舍利弗或舍利子是什么？是因为母亲的缘故，叫他舍利之子，或者舍利达提，舍利杜提的之子，这就是舍利子。和他的爸爸的名字叫 Jamse Kajel，和他的话，我们讲说他叫什么？叫 Jamse Nyegel，或者说叫做婆罗门 Nyegel。来讲的话，这是他真实舍利弗的真实的名字。 ད་ཆེན་པོ་ཆགས་ཚར་བ། ཆེན་པོ་ཡར་ཆགས་ཚར་དུས་སྐབས་ལ་དེ་ནི་དཔེ། ཕ་མེས་ཀྱི་ཆོས་བརྒྱུད་ལ་ཁོ་བཤད་བྱང་ཆུབ་ཀྱི་གཞི་ལམ་འབྲས་གསུམ་གྱི་ལྟ་གྲུབ་དེ་ཁྱོན་ནས་ཡིད་ཚིམ་གྱི་ཡོད་མ་རེད་ད། ཡིད་མི་ཚིམ་དུས་སྐབས་ལ་དེ་ནི་མུ་སྟེགས་སྟོན་པ་དྲུག་མཇལ་ཡོད་རེད་ཁོ་རང་གིས། མུ་སྟེགས་སྟོན་པ་དྲུག་ཀ་ལ་དྲི་བ་དྲིས་ལན་བྱེད་དུས་སྐབས་ལ། མུ་སྟེགས་སྟོན་པ་དྲུག་གིས་བསྟན་བྱང་ཆུབ་ཀྱི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་གི་ཁྱོན་ནས་སེམས་ལ་བདེ་པོ་མ་ཆགས། ཨ་ནི། དེའི་རྗེས་ལ་ད་ང་རང་ཚོ་སྐབས་སངས་རྒྱས་བཅོམ་ལྡན་འདས་ཀྱི་འཁོར་ལྔ་སྡེ་བཟང་པོ། འཁོར་ལྔ་སྡེ་གཞན་པ་དེ་ཚོ་ལ་དཔེ་ད་འཁོར་ལྔ་སྡེ་གཞན་པ་དེ་ཚོ་འཕགས་ལམ་ཐོབ་ཚར་རེད་ད། ཡིན་ན་ཡང་གཞི་ལམ་འབྲས་གསུམ་གྱི་ལྟ་གྲུབ་ཀྱི་རྣམ་གཞག་ལ་དྲི་བ་དྲིས་ལན་བྱེད་དུས་སྐབས་ལ་ཁྱོན་ནས་ད་དུང་དཔེ་ད་སེམས་པ་དེ་བཀུག་མ་ཐུབ་རེད་བ། ད་ཁོ་སེམས་པ་བཀུག་ཡ་དེ་ག་རེ་བཀུག་པ་རེད་ཟེར་དུས་སྐབས་ལ། འཁོར་ལྔ་སྡེ་བཟང་པོ་གི་ནང་ནས་འཕགས་པ་རྟག་ཐུབ་ཟེར་མཁན་དེ་གི་སེམས་པ་བཀུག་པ་རེད། འཕགས་པ་རྟག་ཐུབ་ཟེར་མཁན་དེ་གི་སེམས་པ་བཀུག་ཡ་དེ་གི་ཤེས་རབ་ཀྱི་ཐོག་ནས་བཀུག་ཡོད་མ་རེད། ཀུན་སྤྱོད་ཀྱི་ཐོག་ནས་བཀུག་ཡོད་རེད། འཕགས་པ་རྟག་ཐུབ་ཟེར་མཁན་དེ་ཞེ་པོ་ཅིག་གི་དཔེ་ཀུན་སྤྱོད་ཞི་ཞིང་དུལ་བ་དཔེ་མཇལ་བ་ཙམ་གྱིས་ག་རེ་ཟེར་དགོས་རེད། སུ་འདྲ་བོ་ཅིག་གང་ཟག་སུ་འདྲ་བོ་ཅིག་གིས་མཇལ་བ་ཡིན་ན་ཡང་དཔེ་ག་རེ་ཟེར་དགོས་རེད། མིག་ནས་མཆི་མ་ཕབ་ལུས་ཀྱི་བ་སྤུ་ལྡང་དགོས་ཡ་དེ་འདྲའི་གི་ཀུན་སྤྱོད་དཔེ་ག་རེ་ཟེར་བཟང་པོ་ཡོད་མཁན་གྱི། དེ་ཡིན་དུས་སྐབས་ལ་ཁོ་རང་གིས་འཕགས་པ་རྟག་ཐུབ་མཇལ་འོང་དུས་སྐབས་ལ། ད་དངོས་གནས་ཤཱཀྱ་ཐུབ་པའི་རྗེས་འཇུག་གི་དེ་ནི་དགེ་སློང་ཟེར་ཡ་དེ་ཚོ་ཅིག་མ་འདྲ་བ་ཅིག་ཡོད་ས་རེད་ད། དེ་མི་དེ་ལ་ལྟ་དུས་སྐབས་ལ་ཀུན་སྤྱོད་དཔེ་དེ་མ་འདྲ་བ་ཅིག་འདུག་མཐོང་བ་ཙམ་གྱིས་ཨ་ནི་དད་པ་སྐྱེ་ས་ཞིག་འདུག་སོ་སོ་དེ་འདྲའི་ཅིག་གི་དྲན་ནས་དེ་གི་རྐྱེན་བྱས་ནས་ཨ་ནི་ཁོ་ག་རེ་ཟ་སངས་རྒྱས་དང་འཕྲད་བྱས། ཨ་ནི་སངས་རྒྱས་ཀྱི་རྗེས་སུ་ཞུགས་ནས་ད་ཁོ་རང་དགྲ་བཅོམ་པའི་འབྲས་བུ་ཐོབ་པ་རེད་བ། མ་གཏོགས་སངས་རྒྱས་མ་འཕྲད་པའི་སྔོན་ལ་ཕྱི་རོལ་པ་དང་ནང་པ་སུ་འདྲ་བ་ཅིག་ལ་ཁོ་རང་གི་ཚོད་ལྟ་བྱས་ནས་དྲི་བ་དྲིས་ལན་བྱས་པ་ཡིན་ན་ཡང་རང་ཉིད་ཤེས་རབ་ཆེ་ཤིན་ཏུ་ཆེ་མཆོག་ཏུ་གྱུར་པ་ཡིན་དུས་ཙང་ནས་སུ་འདྲ་བ་ཅིག་གིས་དྲི་བ་དྲིས་ལན་བྱས་པ་ཡིན་ན་ཡང་ཁོ་འགྲེལ་བཤད་དང་ཤེས་རབ་ཀྱི་ཐོག་ནས་ཕྱིན་ནས་བློ་བཀུག་མ་ཐུབ་པ་རེད་ད། ད་རྗེས་མ་འཕགས་པ་རྟག་ཐུབ་ཀྱིས་དེ་ནས་ཕའི་ཀུན་སྤྱོད་ཀྱི་ཐོག་ནས་ཁོ་རང་བཀུག་བྱས་ད་ནང་པའི་བསྟན་པ་ལ་ཞུགས་པ་རེད་ཟེར་དེ་འདྲ་གསུངས་པ་རེད་ད། འདི་འདི་ཅིག་དེ་འདྲ་ཞིག་ད་འདི་འདི་ཅིག་བྱས་ན། 那我们讲很简短的那个跟大家讲舍利弗的例子，因为讲下去的话，故事非常非常长，看到这个是非常一个我们所谓的高僧大德伟人，可是我们今天没有时间，所以我们就很简短的跟大家讲的话呢，那舍利弗慢慢成人的时候呢，他对不管是父亲也好，母亲也好，这边所讲的有关两大宗教的这种的所谓的根到果的见解，都觉得没有不满意，乃至那时候舍利弗也遇到了六师外道，就是六个大外道呢的那个导师，舍利弗一一都去拜见，一一都问的时候呢，可是他们对他们所宣说的根到果的这个道理，都觉得说什么呢？都觉得都不满意，觉得从在智慧上面来讲的话，没有一个可以跟舍利弗那种相比的，乃至什么呢？那时候舍利弗遇到了五比丘，五比丘跟他去问的，那时候五比丘也都获得阿罗汉果位了，已经证得果位了。这个时候呢，那时候舍利弗对他们去问有关佛陀的根到果的这个道的有关，他的回答也不让他感觉不满意的时候，那是怎么呢？因为在五比丘当中，有一位比丘，我们叫善者达突。如果我们以那个藏文的名字，那他实际的这个梵文的名字是什么？我之后我在下一堂课之前，我帮大家找出来，我写给大家。可是我们在藏文，我们叫他帕帕嘎突达突。那我们在帕帕达突的时候呢，是什么？在五比丘当中，他什么呢？看到他的行为，就让人家就会觉得就是一看到行为就生信的，一看到他的这种的行仪，是使人什么呢？一看到就会想要合掌，身体那种起鸡皮疙瘩，那种从眼睛掉出感动的眼泪。因为什么？他自己的行仪，自己的威严，让人家一看到就是从内心升起信心的时候呢，舍利弗第一个被感化或者会受到影响什么？是因为看到五比丘当中的这个圣者的达突的这种的，不是他的见解，而是他的这个行仪、这个威严，觉得说哇，跟随的这种释迦牟尼佛的这个释迦佛子的这个沙门呢，他的行为是如此的庄严，哦，如此让人家深信，我一定要去了解，说他怎么可以这样子有这么威严，这样的让人家一见到就深信的时候呢？但是因为这样子的因缘，而舍利弗去拜见了导师释迦世尊，和在释迦世尊的座下出家，获得教授而最终获得阿罗汉果位，是这样子。如果在这个之前的话呢，不管是对自己的父母亲也好，六师外道也好，乃至是获得阿罗汉果位的这个五比丘来讲的话呢，因为舍利弗自己本身的聪明过人、聪慧的缘故呢，在跟他对辩的时候呢，没有一个人可以，就是说没有人抵得过舍利弗的这个对辩或者他的这个思维，都到最后是因为行为或者行仪上面，这个威严上面才感动了舍利弗。看，这大致是舍利弗的初传呐。 ད་ཁོ་ལ་མཚན་ཚེ་དང་ལྡན་པ་གསུངས་དང་ཚེ་དང་ལྡན་པ་ཟེར་རྒྱ་ཡིན་འདུག་ཨེ། འདུག་ཡ། ད་ཚེ་དང་ལྡན་པ་ཟེར་དེ་ག་ལ་ཚིག་ཁོ་རང་ཁ་ཐུག་གི་ཚིག་གི་དོན་དག་འདྲ་བ་དེ་ག་རེ་ཟེར་དགོས་པ་རེད་ཟེར་ན། སྲོག་ཡོད་མཁན་འདྲ་བ་ཅིག་ཟེར་དགོས་པ་རེད། ཨ་ནི་ག་སོ་ཤི་མེད་རྒྱུ་འདྲ་བ་ཅིག་ཟེར་དགོས་པ་རེད་ད། ཡིན་ན་ཡང་དེ་དེ་འདྲ་མ་རེད། ཁོ་དོན་དག་རིང་པོ་བྱས་པ་ཡིན་ན་ཚེ་དང་ལྡན་པ་ཟེར་དེ་ག་ལ་ཁྱོད་རང་ལ་སྲོག་ཡོད་རེད་ད་ཟེར་ནས་དེ་ལབ་དགོས་ཡ་མ་རེད། དེ་སྐད་ཆ་དེ་ཁྱད་མཚར་ཆགས་འགྲོ་གི་རེད་བ། དེ་འདྲ་ཡིན་ཙང་ཚེ་དང་ལྡན་པ་ཟེར་དེ་ག་ལ་ག་རེ་ཟེར་དགོས་རེད་ཟེར་ན། ཚེ་དོན་དང་ལྡན་པ། ཚེ་དོན་དང་ལྡན་པ་ཟེར་དེ་ག་ལ་ང་ཚོ་མི་དེ་ཚོ་ག་ལ་འཚོ་དགོས་དེ་ག་ལ། ཚེ་ཁོ་སྐྱེས་ཐོག་ཙམ་ཅིག་ཕན་གི་མ་རེད་བ་ད། སོ་སོ་གི་ཚེ་དེ་ལོ་ག་ཚོད་བསྡད་གི་ཡོད་ན་ཡང་ཅིག་དོན་དང་ལྡན་པ་ཅིག་ཆགས་ཐུབ་དགོས་རེད་བ། ད་དོན་དང་ལྡན་པ་ཅིག་ཆགས་ཐུབ་དགོས་དེ་ག་ལ་དོན་དང་ལྡན་པ་ཟེར་དེ། སོ་སོ་སོ་སོའི་གི་དགོས་པ་ལ་ལྟོས་པའི་དོན་དུ་བསྡད་སྟངས་དེ་འདྲ་མི་འདྲ་ཡོད་རེད་དེ། ང་རང་ཚོ་ནང་པའི་ངོས་ནས་བྱས་པ་ཡིན་ན་ཟེར་རེད། སོ་སོའི་ད་མི་ཚེ་གི་སྐྱེ་བ་ཐེངས་གཅིག་ལེན་ཡོད་རེད། སྐྱེ་བ་ཐེངས་གཅིག་ལེན་ཡ་དེ་མི་ཚེ་དོན་ལྡན་ག་འདྲ་ཅིག་ལ་སྐྱེ་དགོས་རེད་ཟེར་དེ་ག་ལ། དང་པོ་དེ་མི་ཚེ་བཟང་པོ་ཅིག་ལ་སྐྱེ་ཐུབ་དགོས་ཡ་དང་། པའི་ག་རེ་ཟེར་ན་མི་ཚེ་ཨ་ནི། ཅིག་བཟང་པོ་ཅིག་གི་ཐོག་ནས་སྐྱེ་ཐུབ་དགོས་ཡ་དང་སྐྱིད་པོ་དང་བདེ་པོ་ཅིག་གི་ཐོག་ནས་སྐྱེ་ཐུབ་དགོས་ཡ་དང་། གཉིས་པ་དེ་སོ་སོའི་གི་ཨ་ནི་མི་ཚེ་འདི་ལ་པའི་ཚེ་ཕྱི་མ་ཕན་ཆད་ཀྱི་དོན་དག་ཅིག་སྒྲུབ་ཐུབ་མཁན་ཅིག་རྒྱུ་ཅིག་སྒྲུབ་ཐུབ་ན། ད་དེ་གང་ཟག་དེ་མི་ཚེ་དོན་དང་ལྡན་པ་ཆགས་ཀྱི་རེད་བ། རེད་བ། རག་ཡིན་ན་ཁོ་ཐམས་ཅད་མཁྱེན་པའི་གོ་འཕང་དེ་ལྟར་མ་བྱུང་ན་ཡང་ཐར་པའི་གོ་འཕང་དེ་ལྟར་མ་བྱུང་ན་ཡང་ཚེ་ཕྱི་མ་ཕན་ཆད་ལ་པའི་སྐྱིད་པོ་ཡོང་ཡག་གི་རྒྱུ་ཅིག་སྒྲུབ་ཐུབ་མཁན་ཅིག་ཆགས་པ་ཡིན་ན། ནང་པའི་ལྟ་སྟངས་ངོས་ནས་བྱས་པ་ཡིན་ན་དེ་འདྲ་བ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཚེ་དོན་དང་ལྡན་པ་ཟེར་མཁན་དེ་ཆགས་བསྡད་ཡོད་རེད། འདི་ཚེ་དང་ལྡན་པ་ཟེར་དེ་ག་ལ་དོན་དང་ལྡན་པ་ཟེར་དེ་ཡོད་མ་རེད། ཚེ་དང་ལྡན་པ་ཟེར་དེ་ཁ་ཐུག་བྱས་པ་ཡིན་ན་དེ་འདྲ་ཅིག་རེད་དེ། དེ་དོན་དག་དེ་འདྲ་ཅིག་ལ་གོ་དགོས་རེད། 那我们这边在鸠摩罗什大师的翻译的话呢，比较跟藏文的翻译比较接近。我们这边有一个具寿舍利弗，可是大家有看到玄奘大师的时候，是不是就没有这个具寿？他就是直接说了说，度一切苦，照见五蕴皆空，度一切苦厄，舍利子。啊，他就没有这个，这个就是两者的译本的不一样，大家可以看到，大家慢慢我想说我会帮大家做一个这个的比较，相对来讲的话呢，我们在藏文跟鸠摩罗什大师的这个翻译来讲，都有一个这个具寿。刚开始看到这个字会觉得很奇怪，是觉得说具寿是什么意思呢？好像说你具有寿命啊。直接说这个来讲的话呢，可是这边来讲的这个意思不是说你具有寿命啊，这个也不用说你是活着，你具有寿命，这个说也没什么意义的这样子。这个具有寿或者具寿的意思是什么呢？是代表说，哎，你要如理的去过一生啊，或者如理的，或者你要有意义的，有意义的去做过这一生的。那这个有意义的、如理的、有意义的过是什么呢？那个别个别的意义，或者个别个别的每一个人所谓的意义的定义也可能就不一样，有更深一层。那如果我们以一个佛教徒，或者我们以来讲的话，一般所谓的有过有意义的人生，或者有过意义的生是什么呢？那至少说我这一次难得获得到这个暇满人生的时候呢，是什么呢？我要去过一个善良的，做一个好的人生，这是首先嘛。那在这一个过一个善良、快乐这种有意义的人生的当下是什么呢？还在是在于第二层是什么呢？要说是为了后世的安乐而去做希求。这会后世安乐来希求呢？这样子来讲，从我们的佛教的角度来看呢，这才讲说什么是具有意义的，或者如理的去过一生。那总而言之，什么呢？就在我们说为了下一生来讲的话，就有它的深、远、浅等等的差别嘛。乃至我可以说什么后世的安乐，我可以说它是希求一切种智的安乐，也可以，它是希求解脱的安乐来讲也好，乃至说什么呢？它至少是为了希求后世的人天的安乐等等来讲的话呢，那不仅仅只是为了这个今生或者为了眼前的这个利益，而是为了后世的安乐而去过的，或者后世的安乐而去努力的话呢，从我们佛教徒或者一个佛教的观念来讲的话呢，我们就会说他是过了一个有意义的或者一个如理的人生。所以在这样从字面上说，具寿是没有，或者在从文字上不一定是代表说好像要有过有意义的或者过有意义的人生。可是这个具寿的实际的意思不是说你具有寿命啊，你是活着，是代表说你活着当下你应该要过一个有意义的或者如理的这样一个人生啊。 འདུལ་བ་ནང་ལ་ང་ཚོ་ཚེ་དང་ལྡན་པ་ཟེར་དུས་སྐབས་ལ། དཔེར་ན་དགེ་སློང་དེ་ཚོ་ཕར་ཚུར་མིང་བཏོན་དུས་ཙ་ནས། བསླབ་པ་རྒན་པ་དེ་ལ་སོ་སོ་ལས་བསླབ་པ་རྒན་པ་དེ་ལ་བཙུན་པ་ཟེར་ནས་མིང་དེ་འབོད་ཀྱི་ཡོད་རེད་བ། བསླབ་པ་གཞོན་པ་དེ་ལ་དེ་ནི་ག་རེ་ཟེར་ཚེ་དང་ལྡན་པ་ཟེར་དེ་མིང་དེ་འབོད་ཀྱི་ཡོད་རེད། ཨ་ནི་ག་རེ་ཟེར་བ་རེད་ཡང་། འདྲ་པོ་འདྲ་པོ་འདྲ་པོ་དེ་ཚོ་ལ་གནས་བརྟན་ཟེར་ཡང་འདྲ་པོ་ཕར་ཚུར་གཉིས་ཀ་འབོད་ཆོག་གི་འདུག་དེ་ཡིན་དུས་སྐབས་ལ་འདུལ་བའི་གི་ཐ་སྙད་ནང་བཞིན་བྱས་པ་ཡིན་ན། ཚེ་དང་ལྡན་པ་ཟེར་དུས་སྐབས་ལ་བསླབ་པ་རྒན་པ་དེ་གི་བསླབ་པ་འོག་མ་དེ་ལ་མར་འབོད་དགོས་པའི་སྐད་ཆ་རེད་ནང་བཞིན། 那我们在别的情况不一定是所有都是这样子哦。我们在戒律，我们比丘戒经里面就有讲了，特别来讲，我们因为我做一些补充来讲的话，我们在藏文的或者在以戒经，我们不会说喂喂喂啊，你那样子啊，他有特别的称呼，他会叫你。 སྔོན་མ་རྒྱ་གར་ལ་རེད་མ་གཏོགས་ད་ལྟ་དེ་བོད་ལ་དེ་འདྲ་འབོད་ལུགས་སྲོལ་ཡོད་མ་རེད། 我们现在在西藏已经没有这个习俗了，可是在于戒经里面有一个特别的习俗是什么？说如果，那大家也知道，我们在比丘或者受戒有他的戒腊的深跟浅，或者比较长远跟新出家来讲的话呢，那我们一般来讲的说，戒腊比我们高的人，我们在以戒经我们会说什么？我们叫他叫尊者。尊者，尊者，尊者，他比我们戒腊高的人，我们如果去称呼他，我们不会称呼他的名字，我们会称叫尊者。那如果比我们戒腊低的人呢，我们叫他什么呢？我们叫具寿，具寿。那如果是跟我们戒腊相等的话，我们叫什么？我们叫长老，长老。所以在以按照戒律的用词来讲的话，会有这个说什么？戒腊比我们高，我们叫尊者；戒腊比我们低，我们叫具寿；跟我们平等的话，我们是长老。看，这是以前在按照印度的戒经的这个习俗来讲，现在我们在寺院也不会这样子。如果听到人家这样叫，还反而觉得蛮奇怪的这样子。 今天这里讲一个笑话。我以前就是讲戒律的时候，就是弟子们讲这个历史嘛，就是自己前面的讲就是这个，后面的讲就是具寿。所以，那你们去那个辩经的时候，就是你们看一下，就是下面讲一个具寿。那个交代以后，我们那个讲课结束了以后，就是路上有一个比丘来，刚我听课的那个学生当中有一个学生摸他的手，摸他的头，哦，具寿，你去哪里啊？他非常生气，你说什么？我还没死。头上拿了一个那个吉巴吉克尼，吉巴吉克尼带送谁的？ 他之后他碰到这个比丘啊，他就说具寿啊，我说你是我是活着的人啊，你是在诅咒我去死是不是啊？你看怎么他怎么赶快看到旁边有个棍子，那人就拿棍子就追那个人，要去打那个人，要用那个棍子去打人啊。 ད་རེས་སུ་ནི་དེ་དེ་འདྲ་ལབ་ཡག་ལུགས་སྲོལ་དེ་ཡོད་མ་རེད། 我们现在目前在寺院已经没有这样子称呼的这种习俗了。 ཨ་ནི་ཡང་ག་རེ་ཟེར་རེད། ཐ་སྙད་གཞན་པ་ཅིག་ལ་ག་རེ་ཡོད་རེད་ཟེར་ན། ཚེ་དང་ལྡན་པ་ཟེར་ཡ་དེ་སྔགས་པ་དང་ཞེ་སའི་དོན་དག་ལ་འགྲོ་ཡ་འདུག་བ། ཡང་ཞེ་ས་གི་དོན་དག་དང་སྔགས་པ་ལ་འགྲོ་ཡ་དེ་འདྲ་ཡོད་རེད། 那我们还有在另外一种情况，在经书里面，或者说什么，我们比如说在一些仪轨里面呢，会讲到具寿的意思，它有另外一层的意思，什么是代表是说是赞美，或者乃至是恭敬，也有这样子可以叫具寿。它不一定是比我们戒腊浅，它还有一个是什么？是我对你的恭敬，我对你的赞美，我在前面加一个具寿某某某某。 ད་ཁོང་གིས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ་ཟེར་དུས་སྐབས་ལ། ད་འདི་འདྲ་ཅིག་ནི་གསུངས་པ་རེད། འདི་འདྲ་ཅིག་ཞུས་པ་རེད་ཟེར་གོ་རེད་བ། ད་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་དོན་དག་དེ་ཁ་སང་འགྲོ་ཚར་བ་བྱས། ད་སྨྲས་སོ་ཟེར་སྨྲས་ཀྱི་དབང་དེ་ག་རེ་ཡོད་རེད་ཟེར་ན། ག་རེ་སྨྲས་པ་རེད་ཟེར་ན། དྲི་བ་དེ་སྨྲས་པ་རེད། དྲི་བ་དེ་སྨྲས་ཀྱི་ཡོད་རེད། ད་དྲི་བ་ག་རེ་སྨྲས་ཡོད་རེད་ཟེར་ཡ་དེ་འོག་ལ་སླེབས་ཀྱི་རེད་བ། འདི་ཚིག་འོག་མ་དེ་ནང་སླེབས་ཀྱི་རེད་བ། 那我们后面是看到，真的是这个鸠摩罗什大师的翻的跟比较跟藏文贴切，因为大家如果看到我们后面是紧接着说白圣观自在菩萨摩诃萨言，但这边我们来讲的话，在于玄奘大师他就没有了，他就是直接进去了舍利子，色不异空，空不异色，他直接进入到这一段的时候呢，我们中间这一段有另外一个是什么？是以说白圣观自在菩萨摩诃萨的呢，这个圣观自在菩萨摩诃萨这个解释，我们在前几天已经讲了嘛。那个白言说什么？是宣说嘛？说什么？就是要准备舍利弗要问观世音菩萨问题了嘛。白什么？是舍利弗对观世音菩萨了启白而问了什么问题的话，是准备要问以下的这个问题。 ཤཱ་རིའི་བུ་དེ་ང་རང་ཚོ་སངས་རྒྱས་ཀྱི་མདོ་མང་པོའི་ནང་ལ་ཉན་ཐོས་དགྲ་བཅོམ་པ་ཡིས་གསུངས་པ་རེད་བ། ཐེག་དམན་དགྲ་བཅོམ། ད་འདི་ལ་དཔྱད་པ་བྱས་ཞེ་དྲག་ཡོད་རེད། ག་རེ་ཟེར་ན། སློབ་དཔོན་ཟླ་བ་གྲགས་པའི་གི་དེ་ནི་ང་ཚོ་དེ་གསང་བ་འདུས་པའི་རྩ་རྒྱུད་འགྲེལ་པ་འབྲས་གསལ་གྱི་ནང་ལ་ག་རེ་གསུངས་པ་རེད་ཟེར་ན། ཤཱ་རིའི་བུ་དེ་བྱང་ཆུབ་སེམས་དཔའ་སྒྲིབ་པ་རྣམ་སེལ་གྱི་སྤྲུལ་པ་ཡིས་གསུངས་པ་རེད་བ། བྱང་ཆུབ་སེམས་དཔའ་སྒྲིབ་པ་རྣམ་སེལ་གྱི་སྤྲུལ་པ་ཡིས་གསུངས་པ་རེད། དེ་ནང་བཞིན་རྗེ་ཙོང་ཁ་པ་ཆེན་པོའི་འགྲེལ་པ་འབྲས་གསལ་གྱི་མཆན་གྱི་ནང་ལ། ད་དེ་སྔགས་བླ་མེད་ཀྱི་གཞུང་རེད་ད། འགྲེལ་པ་འབྲས་གསལ་གྱི་མཆན་གྱི་ནང་ལ་ཡང་དེ་ནི་བས་ཤཱ་རིའི་བུ་དེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་སྒྲིབ་པ་རྣམ་སེལ་གྱི་སྤྲུལ་པ་ཡིས་གསུངས་པ་རེད། ད་དེ་དང་དེས་མཚན་པའི་ག་རེ་ཟེར་དགོས་རེད། ང་ཚོ་བོད་ཀྱི་གཞུང་ལུགས་མང་པོའི་གི་ནང་ལ་ཡང་ཁོ་ཨ་ནི་ཉན་ཐོས་དགྲ་བཅོམ་པའི་ཚུལ་བསྟན་པ་མ་གཏོགས་ཅིག་གི་དོན་ལ་ཨ་ནི་བྱང་ཆུབ་སེམས་དཔའ་ས་མཐོན་པོ་ལ་གནས་པའི་ཨ་ནི་བྱང་ཆུབ་སེམས་དཔའ་ཡིན་པ་དེ་དཔེ་ཆ་མང་པོ་ནང་ལ་གསུངས་ཡོད་རེད། 那我们一般来讲的话，他们说什么？他们说，舍利弗尊者是什么？是一个大声闻，大声闻阿罗汉来讲的话呢，可是这有很多的要可以去谴责或者要去思考而去来讲的话，为什么呢？因为我们在一般在对于密集金刚本续的注解，月称菩萨有写一个密集金刚本续的注解，我们叫什么？我们叫它说明显炬论。这个炬论不是句子的句，是火炬的炬。火炬的炬，有一个火字旁。明显炬论里面呢，讲说什么呢？他说，舍利弗是示现为声闻阿罗汉，实际上是什么？他是除盖障菩萨的化现。有在我们在八大佛子当中有一个叫除盖障菩萨。那除盖障菩萨的来讲的话呢，他的化现，他是示现是什么？是舍利弗的。也同样在对于明显炬论，宗大师有做一个密集金刚的四合注，我们有听到四合注，四合注的话，宗大师有一个密集金刚的四合注，对于明显炬论的这边的解释里面，也是说舍利弗只是示现大声闻阿罗汉的相貌而已，实际上他是除盖障菩萨的化身。也因为这样子的缘故，我们在西藏的许多的祖师大德的经书跟解释里面讲说什么呢？舍利弗实际上实质上是已经入高地了，登高地的这个菩萨，已经是证量是非常非常高的菩萨，他只是示现为一个声闻阿罗汉的这个相貌。 ད་དྲི་བ་ག་རེ་བཀོད་པ་རེད་ཟེར་ཏེ། ད་དྲི་བ་འདི་བཀོད་པ་རེད། ཤཱ་རིའི་བུ་གིས་ཨ་ནི་ག་རེ་ཟེར་དགོས་རེད། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་དྲི་བ་སྨིན་བྱེད་དབང་དེ་ག་རེ་ཟེར་ན་ད་འདི་རེད། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པ་སྤྱོད་པ་འདོད་པ་དེས་ཇི་ལྟར་བསླབ་པར་བྱ། ད་ལྟ་ང་ཚོ་ཤེས་རབ་སྙིང་པོ་དེ་ལ་འཕགས་པ་སྤྱན་རས་གཟིགས་དང་ཤེས་རབ་སྙིང་སྤྱན་རས་གཟིགས་གཉིས་དྲི་བ་དྲིས་ལན་རེད་ཟེར་དེ་རེད་མ་གཏོགས་གཅིག་གིས་དྲི་བ་གཅིག་མ་གཏོགས་ཁྱོན་ནས་ཡོད་མ་རེད། ཤཱ་རིའི་བུས་སྐད་ཆ་དེ་མ་གཏོགས་ཁྱོན་ནས་དྲིས་ཡོད་མ་རེད། ད་དེའི་ལན་དེ་ལ་དེ་ནི་སྤྱན་རས་གཟིགས་ཀྱི་ལན་དེ་མདོ་སྡེ་དང་རྒྱས་བཤད་གཉིས་ཀྱི་ཐོག་ནས་རྒྱག་པ་རེད། མ་གཏོགས་ཡང་དྲི་བ་དྲིས་ལན་ཟེར་དུས་སྐབས་ལ་ཕར་གཅིག་དྲིས་ཚུར་ལན་ཞིག་རྒྱག་ཡང་བསྐྱར་ཕར་གཅིག་དྲིས་ཚུར་ལན་ཞིག་དེ་འདྲའི་གི་དྲི་བ་དྲིས་ལན་མང་པོ་ཡོད་མ་རེད། ཤཱ་རིའི་བུ་གི་དྲི་བ་དེ་ཚིག་དེ་མ་གཏོགས་ཁྱོན་ནས་ཡོད་མ་རེད་ད། དྲི་བ་དེ་ད་ག་རང་གི་རྫོགས་སོང་རེད། དེའི་སྐོར་ལ་ཡོད་མ་རེད། ད་འདི་མན་ཆད་ཡོངས་རྫོགས་ཨ་ནི་ག་སོ་སྤྱན་རས་གཟིགས་ཀྱི་ལན་རྐྱང་རྐྱང་ཆགས་བསྡད་ཡོད་རེད་མ་གཏོགས། ཨ་ནི་ཡང་བསྐྱར་ཤཱ་རིའི་བུ་གིས་བསྐྱར་དུ་དྲི་བ་དེ་འདྲ་ཡོད་མ་རེད། རྒན་དེ་རྒན་ཚིག་གསལ་ནང་ལ་རིགས་ཀྱི་བུའམ་རིགས་ཀྱི་བུ་མོ་འདི་ཡོད་རེད་པ་ཡིན། དེ་ངས་འགྲེལ་བཤད་ཅིག་རྒྱག་ཡིན། ལགས་སོ། མ་ནི་གང་ཡིན་ཟེར་ན་ང་ཚོ་སི་པན་དང་འདི་མི་འདུག་མི་འདུག་དེ་འགྲེལ་བཤད་རྒྱག་ཡིན། གཉིས་ཀ་ལབ་དང་། ངས་གཉིས་ཀ་ལབ་དང་། ལགས་སོ། ལགས་སོ། 那我们这边来讲的话，因为我们这边是说善男子、善女人，善男子、善女人，若有欲修般若波罗蜜多深妙行者，作何修习？这边来讲的话，整本心经当中，我们一般来讲的是什么？是我们是讲说，舍利弗跟观世音菩萨的对辩，或者应该说舍利弗跟观世音菩萨的问答来讲，实际上来讲的话呢，整本经当中，舍利弗只有在一个地方问问题，就在这边的，就是这一句话说：善男子、善女人，若有欲修般若波罗蜜多深妙行者，作何修习？就只有这个问题。那后面来讲的话呢，观世音菩萨是透由什么？是透由总说跟，应该说，略释跟广说的这二种方法去做了回答或者做一个诠释了。实际上来讲的话，这边问答不是舍利弗这边问一句，观世音菩萨回答一句，舍利弗再问一句，观世音菩萨再回答一句，不是这样子。在整本心经当中提出问题的就只有这一句，就是善男子、善女人，若有欲修般若波罗蜜多深妙行者，作何修习？就是只有这一个问题了。 ད་དེ་ནང་ལ་ག་རེ་ཟེར་དགོས་རེད། འདི་ལ་སྐད་ཆ་ཁ་ཤས་ཅིག་ཡོད་རེད། དང་པོ་ང་ཚོ་ཚིག་གི་ཐོག་ལ་ཡིན་ད། ཚིག་དག་མ་དག་གི་ཐོག་ལ། ཨ་ནི། ད་ལྟ་བོད་ཡིག་ནང་ལ་ཡོད་བསྡད་པའི་ག་རེ་ཟེར་དགོས་རེད། ང་རང་ཚོ་ཤེས་རབ་སྙིང་པོའི་གི་དཔེ་ཁ་ཤས་ཁ་ཤས་ཀྱི་ནང་ལ་རིགས་ཀྱི་བུ་མ་གཏོགས་ཅིག་རིགས་ཀྱི་བུ་མོ་མེད་ས་དེ་འདྲ་ཡོད་རེད། ཡིན་ན་ཡང་ད་ལྟ་ང་ཚོ་གདན་ས་གསུམ་གྱིས་མཚོན་པའི་ཨ་ནི་ནང་ཆོས་ཡོངས་གྲགས་ཀྱི་ད་ཞལ་འདོན་མང་ཆེ་བ་འདོན་དེ་ཡང་དེ་ཚོ་ནང་ལ་རིགས་ཀྱི་བུ་དང་རིགས་ཀྱི་བུ་མོ་གཉིས་ཀ་ཡོད་རེད། དེ་ག་རེ་ཟེར། རིགས་ཀྱི་བུ་དང་རིགས་ཀྱི་བུ་མོ་གཉིས་ཀ་ཡོད་པ་དེ་དཔེ་དག་པ་ཡིན་ས་རེད། དེ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན་ཟེར། རྒྱ་གར་གྱི་ང་ཚོ་ག་རེ་ཟེར་དགོས་རེད། ཤེས་རབ་སྙིང་པོའི་གི་འགྲེལ་པ་འགའ་ཞིག་ནང་ལ་ཡང་རིགས་ཀྱི་བུ་དང་རིགས་ཀྱི་བུ་མོ་གཉིས་ཀའི་གི་འགྲེལ་པ་ཡོད་རེད་ལ། བོད་ཀྱི་བོད་འགྲེལ་དང་ཕལ་མོ་ཆེ་ནང་ལ་ད་རིགས་ཀྱི་བུ་དང་རིགས་ཀྱི་བུ་མོ་གཉིས་ཀའི་འགྲེལ་པ་འདུག་འདི་ག་དུས། དེ་ཙམ་མ་ཟད། གཅིག་བྱས་ན་ད་ལྟ་དེ་འོག་ལ། འོག་ལ་གང་ལ་རིགས་ཀྱི་བུ་མ་གཏོགས་རིགས་ཀྱི་བུ་མོ་མེད་ས་གི་ཤེས་རབ་སྙིང་པོ་དེ་ཚོ་ལ་ཡང་འོག་གི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ལན་བཏབ་དུས་སྐབས་ལ། ལན་ཡང་བཏབ་འོང་དུས་སྐབས་ལ། ལན་གྱི་ནང་ལ་རིགས་ཀྱི་བུ་དང་རིགས་ཀྱི་བུ་མོ་གཉིས་ཀ་ཡོད་རེད། དེ་ཡོད་དུས་སྐབས་ལ། དེ་ཡོང་ན་ཡག་ག་ཡོད་རེད། ག་རེ་ཟེར་ན་ད་ང་ཚོ་རིགས་ཀྱི་བུ་ཟེར་ཡ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་དུས་སྐབས་ལ་ང་ཚོ་སྐྱེས་པ་དེ་མཚོན་གྱི་ཡོད་རེད་བ། རིགས་ཀྱི་བུ་མོ་ཟེར་ཡ་དེ་ང་ཚོ་ག་རེ་མཚོན། བུད་མེད་མཚོན་གྱི་ཡོད་དུས་སྐབས་ལ། ད་ཅིག་གཞུང་ལུགས་ལ་ཐོས་བསམ་སློབ་གཉེར་བྱེད་མཁན་དེ་ལ་ད་དེ་གཉིས་གང་རུང་ནས་འདི་འགྲོ་དགོས་རེད་བ། མདོ་ཉན་མཁན་དང་མདོ་ཡི་དོན་དག་ལ་ཐོས་བསམ་སྒོམ་གསུམ་བྱེད་མཁན་དེ་ལ་དེ་གཉིས་གང་རུང་ནས་འདི་འགྲོ་དུས་སྐབས་ལ། དེ་གཉིས་གཉིས་ཀ་དེ་ཡོད་དགོས་རེད། དེ་མ་ཡིན་པའི་གི་མདོ་གཞན་པ། ཤེར་ཕྱིན་གྱི་མདོ་གཞན་མ་ནང་ལ་ཡང་རིགས་ཀྱི་བུ་དང་རིགས་ཀྱི་བུ་མོ་ཡོད་རེད། མང་པོ་མང་པོ་ཡོད་རེད། དེ་ཡིན་ཙང་འདི་རིགས་ཀྱི་བུ་མ་གཏོགས་རིགས་ཀྱི་བུ་མོ་མེད་པ་དེ་མ་དག་པ་ཡིན་ས་རེད། དེ་གཏན་འཁེལ་བྱས་ནས་ཞུ་ཐུབ་ཀྱི་འདུག། 那我们这边刚刚大家有应该看到我刻意的问一句话，跟刻意的在跟他念出是善男子、善女人，这个来讲，我这是刻意的，是不是口误，也不是来讲的话，因为什么呢？因为我们的确我们在藏文的许多本心经，因为藏文的翻译本跟藏文的这个心经版本有非常非常多，和有些版本里面是只有善男子没有善女人，可是现在我们在于三大寺以及比较大家公认的为应该说是没有错误的最干净、最正确的版本来讲的话，我们说是什么？是有善男子、善女人，这两者皆有的。这也是为什么来讲的话呢？因为我们可以有几个原因来去看，其中一个是在看到很多印度的祖师大德们对于心经的解释的这个时候呢，他对于善男子、善女人二者都有解释的。不只是印度的祖师大德的在心经的解释里面有这样讲，在西藏的祖师大德们的解释里面当中呢，在这一段的时候也对于善男子、善女人的这个解释。还有另外一个原因是什么呢？纵使这一段没有善男子、善女人的话，可是大家后面看到来讲的话呢，后面在回答，观世音菩萨在回答的时候呢，他回答的词就是什么呢？是善男子、善女人。他因为后面有提到善男子、善女人的呢，在凡是在没有的地方呢，就要把它拉，也要把它以此，像我们刚刚讲的，在前面前头有加到，后面以此推类的一样，不管是在前面也好，中间也好，后面也好，只要有一个地方有出现的话呢，也要以此而推类，就是前面都是讲善男子、善女人一样的。为什么呢？因为来讲的话，如果有善男子、善女人，应该是算为更为亲近的。为什么呢？因为善男子、善女人，这代表什么？男子、女人代表两个性别了嘛？善男子是男性的嘛，善女人是女性的。这个时候呢，退回这样子善男子善女人的话呢，它包含了所有的听众来讲的话，不管是什么样的性别，男生也好，女生也好，这个所有的性别都已经收纳了，或者都已经在包含在这一句话里面的善男子善女人里面这句话里面当中了。 འདི་རེད་མ་གཏོགས་ཤེར་ཕྱིན་གྱི་མདོ་ཉམས་ལེན་བྱེད་མཁན་དེ་ཨ་ནི་སྐྱེས་པ་མ་གཏོགས་བུད་མེད་ཀྱིས་ཉམས་ལེན་བྱེད་མི་ཆོག་པ་དེ་འདྲ་མ་རེད་བ། 对，和也是很大的一个区分是什么？是说谁说只有男生可以依着般若经去修行？这代表说什么呢？不管是男生也好，女生也好，都可以依着般若经而去做修行的，去听闻的。 ཡིན་ན་ཡང་ད་ད་ལྟ་ཡོང་རྒྱུ་འགྲེལ་བཤད་ཅིག་ཡོད་རེད་ད། ག་རེ་ཡོད་རེད་ཟེར་ན་ང་ཚོ་ཡི་གེ་རྙིང་པ་དེ་ཚོ་ནང་ལ་ག་རེ་ཡོད་རེད་ཟེར་ན་རིགས་ཀྱི་བུ་ཟེར་དུས་སྐབས་ལ་དེ་བུ་དང་བུ་མོ་གཉིས་ཀ་བུ་དང་བུ་མོ་གཉིས་ཀྱི་ནང་ནས་བུ་རྐྱང་པ་ལ་གོ་དགོས་པའི་ངེས་པ་ཡོད་མ་རེད། དཔེར་ན་བོད་ཀྱི་ཡི་གེ་རྙིང་པ་དེ་ཚོ་ནང་ལ་ག་རེ་ཟེར་ན་བུ་ཕོ་དང་བུ་མོ་ལ་ཡོད་རེད་ད། བུ་ཕོ་བུ་མོ་ཟེར་དུས་བུ་ཟེར་ཡ་དེ་ལ་ཕོ་མོ་གཉིས་ཀ་དེ་ནི་བསྡུ་ཡག་གི་དེ་ནི་སྐད་ཆ་དེ་འདྲ་ཡོད་རེད་ཟེར་ཡོང་དེ་ཡང་ཤེས་དགོས་ཡ་གལ་ཆེན་པོ་འདུག་ཨ། དེ་ཟེར་དུས་གལ་སྲིད་རིགས་ཀྱི་བུ་གཅིག་པུ་མ་གཏོགས་མེད་པ་ཡིན་ན་ཡང་མེད་ན། ཨོ་དེ་སྐྱེས་པ་བུད་མེད་གཉིས་ཀྱི་ནང་ནས་བུ་དེ་ལ་གོ་དགོས་པའི་ངེས་པ་མི་འདུག་ཨོ་དེ་འདྲ་ཡོད་རེད། 还有另外一个是什么？是这就可能是我们的翻译的不一样来讲的话，因为在藏文的这个子，子也跟我们中文一样，子不一定代表是男性或女性，子可以代表男性也可以，子也可以代表女性也可以，所以它就不会翻译成善男子，就是善子。 对。 善子的话呢，哎，这可以代表这本来就有是两性别都有代表嘛，善子就是代表是又可以代表男性的也好，女性的也好，都有代表。如果没有善男子、善女人，这来讲只有一个善子的话呢，这就代表善子本身是涵盖了男性跟女性二者都有的。 ཨོ་དེ་གཅིག་བྱས་དེ་ཐུར་བཞག་དགོས་ཀྱི་རེད་འདུག་ག་དེ་ནས་འོག་དེ་ལ་ཟབ་མོ་སྤྱོད་པ་སྤྱད་པ་ཟེར་དུས་སྐབས་ལ། དེ་ཁྱོད་རང་ཡི་གེ་ནང་ལ་ན་རོ་ཡོད་མཁན་དེ་སྔོན་ལ་འདུག་པས། ན་རོ་མེད་འཇུག་དེ་སྔོན་ལ་འདུག་སྤྱོད་པ་སྤྱད་པ་ལ་དེ་རྒྱ་ཡིག་ནང་ལ། ཟབ་མོ་སྤྱོད་པ་སྤྱད་པ་ཟེར་དུས་གཉིས་ཡོད་དུས་སྐབས་ལ། ས་པ་ཏོ་པ་ཡ་བཏགས་སྤྱ་ན་རོ་སྤྱོ་ད་ཞབས་ཀྱུ་སྤྱོད་ཟེར་དེ་སྔོན་ལ་འདུག་རྗེས་ལ་མ་འདུག་སྤྱོད་པ་དེ་སྔོན་ལ་རེད་ཀྱང་། ག་གི། མེད་འཇུག་དེ་རེད་ཡོད་འཇུག་དེ། ཡོད་འཇུག་རེད་སྤྱོད་པ། ཡོད་འཇུག་དེ་སྔོན་ལ་རེད་པས། ཡོད་འཇུག་དེ་སྔོན་ལ་རེད་ཤག་བྱས་ཙང་ཡོད་འཇུག་དེ་སྔོན་ལ་ཡིན་ན་འདི་ད་དག་ཡོད་མ་རེད་ཟེར། ལགས་སོ། དཔེ་ཆ་དེ་དག་ཡོད་མ་རེད། ལགས་སོ། ག་རེ་ཟེར་ན་མེད་འཇུག་དེ་སྔོན་ལ་དགོས་རེད་ཟེར། ཡོད་འཇུག་དེ་རྗེས་ལ་དགོས་རེད་ཟེར། ད་དེ་གསུངས་ཡོད་རེད། ལགས་སོ། ད་དེ་དཔེ་ཆ་གང་ནང་ལ་གསུངས་ཡོད་རེད་ཟེར་ན་དཔེར་ན་ང་ཚོ་རྒྱ་གར་གྱི་དེ་ནི་པཎྜི་ཏ་ཕྱག་ན་རྡོ་རྗེ་གི་ཤེས་རབ་སྙིང་པོའི་འགྲེལ་པ་གི་ནང་ལ། སྤྱོད་པ་ཟེར་ཡག་གི་ན་རོ་མེད་འཇུག་དེ་ཡིན་ན་ག་རེ་གོ་དགོས་རེད་ཟེར་ན་སྤྱད་བྱ་དང་སྤྱོད་བྱེད་གཉིས་ཀྱི་ནང་ནས་སྤྱད་བྱ་ལ་གོ་གི་ཡོད་རེད་བ། ལགས་སོ། ཉམས་སུ་བླང་བྱ་དང་ཉམས་སུ་ལེན་པ་པོ། ང་ཚོ་ནམ་རྒྱུན་ཚིག་བེད་སྤྱོད་བཏང་དུས་ཅི་ཟེར་གི་རེད་བ། འགྲེལ་བཤད་འགྲེལ་བྱ་ཁྱོན་ནས་ཟེར་གི་མ་རེད། འགྲེལ་བྱ་འགྲེལ་བྱེད། རེད་བ། ཨ་ནི་ཤེས་བྱ་དང་ཤེས་བྱེད། བསྒོམ་བྱ་དང་སྒོམ་བྱེད་ཟེར་དུས་སྐབས་ལ། ཁོ་ཡུལ་དེ་སྔོན་ལ་སླེབས་ཀྱི་རེད་ཟེར། ག་དུས་ཡིན་ན་ཁོ་རང་ཚིག་གི་འགྲོ་སྟངས་ཡང་དེ་རེད། འདི་ལ་ཡང་ཟབ་མོ་སྤྱོད་པ་སྤྱད་པ་ཟེར་དུས་སྐབས་ལ་སྤྱད་བྱ་སྔོན་ལ་སླེབས་དགོས་རེད། སྤྱོད་བྱེད་དེ་རྗེས་ཁུལ་སླེབས་དགོས་རེད་ད། ཨོ་ད་དེ་གང་ཡོད་རེད་ཟེར་ན། རྒྱ་གར་གྱི་དེ་ནི་པའི་མཁས་ག་སོ་རེད། ཤེས་རབ་སྙིང་པོའི་འགྲེལ་པ་ནང་ལ་ཡང་སྔོན་ལ་སྤྱད་བྱ་སྔོན་ལ་བྱས། སྤྱོད་བྱེད་རྗེས་ཁུལ་བཞག་ཡོད་རེད། ད་བོད་ཀྱི་འགྲེལ་པ་ཕལ་མོ་ཆེ་གི་ནང་ལ་སྤྱད་བྱ་སྔོན་ལ་བཞག་ནས་སྤྱོད་བྱེད་རྗེས་ཁུལ་བཞག་འདུག་དེ་ཡིན་ཙང་ནི་སྤྱོད་བྱེད་དེ་རྗེས་ཁུལ་བཞག་དགོས་ས་རེད། ཤེས་རབ་སྙིང་པོའི་གི་མདོ་འགའ་ཞིག་ནང་ལ་སྤྱོད་བྱེད་དེ་ན་རོ་དེ་རྗེས་མ་དེ་གི་མར་རྒྱག་ཡོད་རེད། ལགས་སོ། ལགས་སོ། དངོས་གནས་བྱས་ན་ན་རོ་དེ་སྔོན་ལ་སླེབས་དགོས་རེད། ན་རོ་དེ་རྗེས་ལ་ཡོང་དགོས་རེད། རྗེས་ལ་ཡོང་། སྤྱད་བྱ་ཟེར་དུས་སྐབས་ལ་འདི་ནང་ལ་སྤྱད་བྱ་སྤྱོད་པ་སྤྱད་པ་ཟེར་དུས་ན་རོ་ཡོད་འཇུག་དེ་སྔོན་ལ་འདུག་བ། ངའི་དཔེ་དེ་འདི་ན་སྤྱད་པ་སྤྱོད་པ་རེད་ཀྱང་། སྤྱོད་པ་སྤྱད་པ་ཟེར་དུས་ན་རོ་ཡོད་འཇུག་དེ་སྔོན་ལ་རེད། ན་རོ་མེད་རྒྱུ་དེ་སྔོན་ལ་བྱས། ན་རོ་ཡོད་རྒྱུ་དེ་གཞུག་ལ་རེད་ཤག་ཁྱོད་ཤེས་རབ་སྙིང་པོ་དེ་ག་འདྲས་ཟེར་བསྟན་དང་། ཤེས་རབ་སྙིང་པོ་ཡག་དེ་ཟེར་དཀོན་མཆོག་དངོས་གནས་ཡིན། ཨ་རེད་ཤག་རེད་ཤག་འདི་བཏང་འདུག་བ་ད། མེད་ངས་རྒྱ་ཡིག་ནང་ག་རེ་འདུག་ཟེར་སྐད་ཆ་དྲིས་ན། རྒྱ་ཡིག་དེ་ཡིན་ན་ཁོང་དེ་སྔོན་ལ་དེ། དངོས་གནས་བྱས་ན་དེ་ཁོང་དེ། 妙行者作何修 ཁོང་དེ། དེ་ང་ཚོ་དེ་ཕ། དེ། གཉིས་མི་འདུག་ཡ། བྱེད་ཚིག་དེ་གཞུག་གུ་རེད་ཤག་ཡ། བྱེད་ཚིག་དེ་གཞུག་གུ་བྱས། གང་ལ་དེ་ནས་མིང་ཚིག་དེ་སྔོན་ལ་རེད་ཤག་མིང་ཚིག་སྔོན་ལ། བྱེད་ཚིག་གཞུག་གུ་རེད་པས། བྱེད་ཚིག་གཞུག་གུ་རེད། བྱེད་ཚིག་གཞུག་གུ་ནི་འགྲིག་བསྡད་ཡོད་རེད། ད་དེ་འགྲིག་བསྡད་ཡོད་རེད་ཨང་། དེ་ནི་འདང་མི་འདུག་བྱས་ཙང་ངས་དེ་ནང་ལ། ཤེས་རབ་སྙིང་པོ་དེ་ནི་སྤྱད་བྱ་སྔོན་ལ་ཡོད་རེད། སྤྱད་བྱེད་དེ་སྔོན་ལ་ཡོད་རེད། སྤྱད་བྱ་གཞུག་གུ་ཡོད་རེད་བ། དེ་འགྲིག་གི་མ་རེད། སྤྱད་བྱ་སྔོན་ལ་དགོས་རེད། ད་དེ་འགྲིག་གི་འདུག་ཁྱོད་རང་ལག་པ་ན་ཡོད་དུས་ཤེས་རབ་སྙིང་པོ་དང་རྒྱ་ཡིག་འགྲེལ་པ་གཉིས་ཀ་འགྲིག་བསྡད་ཡོད་ས་རེད། 因为这边是很好玩也好，或者说也要跟文法有一些相关联性。因为在藏文这边来讲的话呢，同样一个词汇，同样一个动词，它如果有一些的些许的变化呢，它就从动词变成名词，名词变成动词。就是有一些藏文文法来讲的话，所以我们一般藏文来讲的话是什么的话，是以名词，如果是同样的一个，比如说我们说，我们是， བྱ་བ་དང་བྱེད་པ། 一个动词跟名词来讲的话，一定是名词在前，动词在后，是比如说我们说以用这个名词为先，动词为后。比如说是同样一个东西来讲的话，我说哦，我所行走的，所以能行走在后面。我所看的书是我能看在后面，所看能看，所走能走，所以它是以这样子一个顺序来讲的话呢，因为在这个里面来讲的话呢，我们有很多的藏文的经书，跟很多的翻译本，跟很多来讲的话，在许许多多的藏文的版本当中呢，这个就是把两个调过来或者错误了，所以我刚刚大家才看到我说，哎，为什么我跟老师在传书的？因为老师跟我的版本就不一样的。老师的版本是以先把动词，他老师的版本是什么呢？是先把说把动词再放为先，名词放为后。那我就说不是啊，我说我的版本是名词在先，动词在后。那他说那中文到底是什么呢？我说中文的按照我们来讲的话呢，是什么？是以名词为先，动词在后嘛？为什么？我们不是有一个妙行者作何修习？所以行嘛，妙行者这个行是什么呢？这个不是动词，这是它的名词，它所做的行为为何呢？那作何修习呢？是它的动词，所以是以名词为先，动词为后的话呢，我们这边老师要跟大家做的解释什么呢？这是正确的，这个版本是正确的，不是先动词在先。所以这边来讲的话，妙行者这个妙行呢，我们不应该把它解释为是去所做的妙行，而是他在做这个妙行，而是妙行是什么呢？他的这个行为，这个妙行呢是以名词为主，和作何修习是什么呢？后面是它的动词，这是比较正确的，或者说是比较如法的。是以我们这个来讲的话，我们像藏文，我们会说什么呢？我们会说所修能修，它直接是把名词在前，动词在后，或者说所知能知，是名词在前，动词在后。这是一般的这种的，在经书上面的或者所要做的这个正确。所以如果有把它调过来，把动词放在先，名词放在后的话呢，这是不正确的，或者有不正确的版本。 ད་དེ་འགྲིག་གི་འདུག་དེ་ཡག་པོ་ཆགས་སོང་། ད་དེ་ནང་ལ་ག་རེ་ཡོད་རེད་ཟེར་ན། རིགས་ཀྱི་བུ་དང་རིགས་ཀྱི་བུ་མོ་ཟེར་དུས་སྐབས་ལ་རིགས་ཟེར་དེ་ག་རེ་རེད། དེ་རིགས་ཤིག་སླེབས་ཀྱི་འདུག་ཨ། རིགས་ཀྱི་བུ་དང་རིགས་ཀྱི་བུ་མོ་ཟེར་དེ་ག་རེ་ཟེར་དགོས་པ་རེད་ཟེར་ན་ཟེར་རེད། ད་དཔེར་ན་ཆ་བཞག་ན་ཤེས་རབ་སྙིང་པོ་ལྟ་བུ་ཅིག་ལ་བསམ་བློ་བཏང་ན། ཤེས་རབ་སྙིང་པོའི་གི་རྒྱས་བཤད་དོན་དག་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་དངོས་ཐོབ་ཀྱི་རིམ་པའི་གི་རྒྱས་བཤད་དོན་དག་སྙིང་པོ་དེ། ཨ་ནི་པའི་ཉམས་སུ་ལེན་པའི་རིགས་ཡོད་མཁན། ཉམས་སུ་ལེན་པའི་ནུས་པ་ཡོད་མཁན། ཉམས་སུ་ལེན་པའི་གི་རིགས་སད་དེ་ཡོད་མཁན། ཉམས་སུ་ལེན་པའི་རིགས་དང་ལྡན་མཁན། ཉམས་སུ་ལེན་པའི་ཆ་རྐྱེན་ཚང་མཁན། ད་དེ་ལ་རིགས་ཀྱི་བུ་ཟེར་བ། ད་རིགས་ཟེར་ཡ་དེ་ད་རིང་འདི་ཁ་ཐུག་དེ་ལ་དེར་སྦྱར་དགོས་རེད། 我们这边所谓的善男子、善女人，那我们还没讲到下面的话，这个善男子、善女人的善是什么意思呢？这个善是代表什么呢？那如果以这一边在心经的这边所谓的善男子、善女人是什么呢？是对于般若心经所直接要诠释的，不管是显义空性的道理也好，对于隐义现观的道理来讲也好，他是有这个资格，有这个资粮，有具有这个种性，有具有这样子的资质，可以听，可以理解的这些人呢，叫为说是善男子、善女人。所以这个善的词是代表说什么？是对于可以理解般若心经所要诠释的显义、隐义的条件、资格、资质、种性都被唤醒了，已经具有这样的资格或者这种种性的人呢，这个男生也好，女生也好呢，在这边所说的善男子、善女人的这个善。 འདི་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཚིག་དེ་གི་རིགས་ཟེར་ཡ་ཚིག་དེ་གི་ནང་ལ། ཨ་ནི་ཤེས་རབ་སྙིང་པོའི་གི་རྒྱས་བཤད་དོན་དག་ཉམས་སུ་ལེན་པའི་ཆ་རྐྱེན་ཚང་ཡོད་པ་དང་ཉམས་སུ་ལེན་པའི་སྐལ་བ་ཡོད་མཁན། ཉམས་སུ་ལེན་པའི་གི་ད་ག་རེ་ཟེར་བག་ཆགས་ཡོད་མཁན་ཅིག་བསྟན་གྱི་ཡོད་རེད་བ། ཉམས་སུ་ལེན་ཐུབ་པའི་བག་ཆགས་ཡོད་མཁན། དེ་མེད་ན་ཡོང་གི་ཡོད་མ་རེད། དེ་མེད་ན་སངས་རྒྱས་ཀྱིས་གསུང་ཡང་གསུང་གི་མ་རེད། གསུངས་ན་ཕན་ཐོགས་ཀྱི་ཡོད་མ་རེད། རེད་བ། དཔེར་ན་ཆ་བཞག་ན་ང་ཚོ་ཉན་ཐོས་ཀྱི་རིགས་དཔེ་ཅིག་བཞག་ན། ཉན་ཐོས་ཀྱི་རིགས་འདྲ་པོ་ཡིན་མཁན་དེ་འདྲས་ལ་བྱང་ཆུབ་ཀྱི་སེམས་འདྲ་པོ་ཅིག་སངས་རྒྱས་སྟོང་ཕྲག་གིས་བསྟན་བཞག་ན་ཡང་ཁོ་ལ་ནུས་པ་ཐོན་གྱི་མ་རེད་གསུངས་པ་རེད། ད་གནས་སྐབས་དེར་ཕན་ཐོགས་ཀྱི་མ་རེད། ཁོ་རང་བློ་དང་མཚུངས་ཀྱི་ཡོད་མ་རེད་བ། དེ་ནི་དེ་ནི་བྱང་ཆུབ་སེམས་བསྟན་པའི་རིགས་དང་མི་ལྡན་པ་དེ་ཆགས་བསྡད་ཡོད་རེད་བ། ཐེག་ཆེན་གྱི་རིགས་དང་མི་ལྡན་པ་ཆགས་བསྡད་ཡོད་རེད་བ། དེ་འདྲའི་འདྲ་བོ་བསམ་བློ་བཏང་དགོས་རེད་ཟེར། ད་རེས་རིགས་ཟེར་ཡ་དེ་གཙོ་བོ་དེ་ག་རེ་གོ་དགོས་རེད་ཟེར་ན། ཁོ་འདི་ཤེས་རབ་སྙིང་པོའི་གི་དོན་དག་དཔེ་དེ་དངོས་བསྟན་སྟོང་ཉིད་དང་སྦས་དོན་དངོས་རྟོགས་ཀྱི་དོན་དག་དེ་ཁོང་ལ་བསྟན་པ་ཡིན་ན། ཕན་ཐོགས་ངེས་དང་དེ་གི་བག་ཆགས་ཡོད་ས། དེ་འཐད་པའི་སྐལ་བ་ཡོད་ས། དེ་འཐད་པ་ལ་ག་རེ་ཟེར་ཆ་རྐྱེན་ཚང་དུ་ཡོད་ངེས། ཕན་ཐོགས་ངེས། ཕན་ཐོགས་ངེས་དཔེར་ན་འོ་ད་དེ་འདྲའི་འདྲ་བོ་ཅིག་ལ་ག་རེ་ཟེར་དགོས་རེད་ཟེར་ན། རིགས་ཟེར་བ། རིགས་ཀྱི་བུ་ཟེར་དེ་འདྲ་ཟེར་དགོས་རེད། དེ་འདྲའི་མེད་ན་བཀའ་འདི་གི་བུ་རེད་དགོས་པ་མ་གཏོགས་རིགས་ཀྱི་བུ་དེ་རེད་དགོས་མ་རེད། བཀའ་འདི་ལ་བསམ་བློ་བཏང་ན། 那我们这边来讲，这个善男子的这个善这个词呢，就变得非常的重要，或者有关联是什么呢？是代表说，在讲心经的这个时候呢，这个听闻的这个听众，他有什么呢？他有听这个经文的因缘也成熟了，他的根器也成熟了，他的条件也成熟了，他的资质也成熟了，他的这个种性也都具备了。是什么呢？因为对于他说这个心经才有帮助嘛。如果对没有这个资质，没有这个条件，没有这些的因缘来讲的话呢，佛陀说这个一点意义都没有嘛。讲这种话来讲，对他一点都没有来。举一个例子来讲，说什么呢？例如说，如果这个人是具有声闻种性的，他具有声闻种性的话呢，佛他暂时是不是什么？他暂时是没有发起菩提心的因缘嘛。他在暂时的当中，他是没有可以发起大悲心、发起菩提心的这个因缘来讲的话呢，如果佛陀对这样一个人讲说什么哦，发起菩提心的功德啊，或者要说什么你要走说一定要去成佛啊等等的这种的大乘的法来讲的话，对他没有帮助嘛。因为他什么呢？他以暂时来讲的话呢，他是具有声闻的因缘而已。他暂时来讲的话呢，他在这个时候所有的条件都是在声闻这个当中来讲的话呢，对他讲这个大乘的法，是不是一点都没有帮助了？所以，因为在这边来讲的这样子的缘故呢，这边所谓的善男子、善女人是代表说什么呢？是透由心经对他而讲的话呢，他可以因为这个因缘，可以去了解心经里面的显义的次第也好，隐义的次第也来讲也好，他所有这些的因缘、资质、条件等等的来讲都具备。但对他来讲的话呢，对他说出这个心经也有帮助嘛，因为他对他说这个心经，他才可以去了解这个意思了。所以你这边也代表说什么呢？这边所谓的善男子、善女人的话呢，是代表什么？要具以上这些条件呢。如果没有具这个以上的条件呢，他是什么呢？他是这边的子，他是这边的子，但不是这边的善男子、善女人嘛。 ཨོ་ཡ། ད་དེ་ད་ད་རེད་སོང་། ད་དེ་གོ་དེ་ལ་གང་ལ་ལ་ཟེར་དུས་སྐབས་ལ་ད་གོང་ལ་བཤད་པའི་ཆ་རྐྱེན་ཚང་ཡོད་ས་གི་དེ་ནི་པའི་སྐྱེས་པ་དང་བུད་མེད་གང་འདྲ་ཅིག་ཡིན་ན་ཡང་ཟེར་བ། ད་གང་འདྲ་ཅིག་ཡིན་ན་ཡང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་སྤྱད་པ་འདོད་པ་ཟེར་དུས་སྐབས་ལ་ག་རེ་གསུང་དགོས་ཟེར་ན། ད་ད་རེས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དུས་ག་རེ་བཞག་དགོས་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་པའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་མཉམ་པར་ཞུགས་རྒྱུ་གི་དེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཡིན་ན་འདྲ། བྱང་ཆུབ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཁྱོད་རང་གིས་མཉམ་པར་ཞུགས་རྒྱུ་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། དེའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་རྩ་ཆེན་པོ་རེད། དེ་འབྲས་བུ་སངས་རྒྱས་ཐོབ་པར་བྱེད་པའི་ལམ་དང་འབྲས་བུ་ཆགས་བསྡད་དུས་ཙ་ནས། དེ་འདྲའི་གི་སངས་རྒྱས་ཐོབ་པར་བྱེད་པའི་ལམ་འབྲས་ཀྱི་ལམ་འབྲས་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་ན་རོ་མི་འཇུག་དེ་སྤྱོད་བྱ་དེ་རེད། སྤྱོད་བྱ། ཉམས་སུ་ལེན་བྱ་དེ་རེད། དེ་ཉམས་སུ་ལེན་བྱ་དེས་ན་ན་རོ་བྱང་ཆུབ་དེ་ན། ཉམས་སུ་ལེན་བྱ་དེ་ལེན་པར་འདོད་མཁན་ཅིག་ཡིན་ན་ཟེར། བྱེད་ཚིག་རེད་བ། ལེན་པར་འདོད་པའི་འདོད་མཁན་ཅིག་ཡིན་ན་གང་འདྲས་སེ་ཉམས་ལེན་བྱེད་དགོས་རེད། འོ་དེ་གསུང་གོ། དྲི་བ་བཀོད་ཡ་དེ་རེད་ད། ད་དེ་ནང་ལ་ག་རེ་ཟེར་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ཟེར་ཡ་དེ་ནང་ལ་ག་རེ་ཟེར་ན། ག་རེ་ཡོད་རེད་ཟེར་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ཟེར་ཡ་དེ་ནང་ག་རེ་ཟེར་ན། གཞི་ལམ་འབྲས་གསུམ་ཀ་ཡོད་རེད་ད། འབྲས་བུ་དེ་ག་རེ་བཞག་དགོས་ཟེར། འབྲས་བུ་ཤེས་བྱ་བཞག་དགོས་རེད་ཟེར། སངས་རྒྱས་གོ་འཕང་དེ་བཞག་དགོས་རེད་ཟེར། འབྲས་བུ་ཤེས་བྱ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ། ལམ་དེ་ག་རེ་བཞག་དགོས་རེད་ཟེར། ཟབ་མོ་སྟོང་པ་ཉིད་སྒོམ་པའི་གི་ཚོགས་ལམ། ཚོགས་ལམ་ནས་འགོ་བཙུགས་ཏེ་ཕ་གི་ག་རེ་ཟེར་དགོས་རེད། སྒོམ་ལམ་གྱི་བར་དུ་བཞག་དགོས་རེད་ཟེར། གཞི་དེ་ག་རེ་བཞག་དགོས་རེད་ཟེར། གཙོ་བོ་དེ་ཟབ་མོ་སྟོང་པ་ཉིད་བཞག་དགོས་རེད་ཟེར། ཁ་སང་ང་ཚོ་ག་རེ་ཟེར་དེ། ཡུལ་གྱི་ཡོད་ཟེར་ཡིན་པ། ཡུལ་སྟོང་པ་ཉིད་ལ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མིང་བཏགས་ཆོག་ར། འོ་དེ། དེ་ཡིན་ཙང་ད་རིང་འདི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ཟེར་ཡ་གི་ཟབ་མོ་སྤྱོད་པ་ཟེར་དེ་སྤྱད་བྱ་དེ་རེད་བ། ཉམས་སུ་ལེན་བྱ་དེ་རེད། ཉམས་སུ་ལེན་བྱ་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལ་ག་ཚོད་ཡོད་རེད་ཟེར་ན། གཞི་ལམ་འབྲས་བུ་གསུམ་ཀ་ཡོད་རེད། འབྲས་བུ་ཤེས་བྱ་བྱས། ལམ་ཤེས་བྱ་བྱས་རེད་བ། གཞི་ལམ་གཉིས་རེད་སོང་ཨ། ད་གཞི་ལམ་འབྲས་གསུམ་གྱི་ནང་ནས་གཞི་དེ་ག་རེ་བཞག་དགོས་རེད་ཟེར་དུས་སྐབས་ལ་ཟབ་མོ་སྟོང་པ་ཉིད་དེ་ཆགས་བསྡད་ཡོད་རེད། དེ་གསུམ་ཀ་དེ་ནང་ཡོད་རེད། ད་དེ་སྤྱད་བྱ་ལ་བཞག་ནས། དེ་འདྲའི་གི་རྣམ་གཞག་དེ་གསུམ་པོ་དེ། རིགས་ཀྱི་བུ་དང་རིགས་ཀྱི་བུ་མོ་གང་ལ་ལ་ཞིག་གིས་ཉམས་ལེན་བྱེད་འདོད་པ་ཡིན་ན། ཅི་འདྲས་སེ་ཉམས་སུ་ལེན་དགོས་རེད། ག་འདྲས་སེ་ཉམས་སུ་ལེན་དགོས་རེད་ཟེར་ཡ་དེ་དྲི་བ་དེ་རེད་ད། 那我们这边来讲呢，开始就是要舍利弗的直接的问题，说什么？说是，若欲修般若波罗蜜多妙行者，这边若欲是来讲的话，在藏文的这个意思是若欲，若有，若有欲是什么？是凡是想要的意思啦。凡是在藏文的这有一层的意思，就是不是假，比较不是假使，是比较是说凡是，凡是想要，凡是想要修持，不管是佛陀所安住般的这个般若波罗蜜多也好，或者说菩萨所要去获得这个般若波罗蜜多的道路来讲也好的话呢，这是什么？是说这边所以他讲说修般若波罗蜜多嘛，修般若波罗蜜多，修般若波罗蜜多这边来代表有什么呢？代表也有果位的般若波罗蜜多，佛陀他所获得的这个般若波罗蜜多的果位，或者说什么菩萨你所安住的这个般若波罗蜜多的果位呢？妙行者，这个这边所谓的深妙行者是什么意思呢？是说这个行为嘛，这个行为作何修习？我要怎么去修呢？所以这个深妙行者是代表说我们所修的这个行为，所修的这个行为。那作何修习是什么？我要如何去才能修持？这个动词嘛，前面是名词，后面是动词来讲。那在这个时候呢，我们在说，修般若波罗蜜多深妙行的这个时候呢，它是什么呢？这个在这个深这个词，般若波罗蜜多深这个词呢，这代表了什么呢？它已经涵盖了我们所谓的根、道、果三者的般若。所谓的果般若是什么呢？就是我们常常讲说什么呢？就是果位的般若波罗蜜多，就是佛陀的果位，佛陀的果位。而道的般若波罗蜜多是什么呢？就是来讲进入菩萨道的，能获得，可以能获得般若波罗蜜多，能获得佛陀果位的这个道，从什么？从资粮道、加行道、见道、修道等，这个是什么？是能获得或者所谓的道的般若波罗蜜多。而他所修的根或者所修的境是什么呢？就是空性嘛，就是空性的这些为所谓的我们讲境上的般若波罗蜜多，也就是我们前几天不是有一直提到说，这边可以分为说所修的般若波罗蜜多以及能修的般若波罗蜜多。在于说所修的，跟能修者呢，所修要修的是什么呢？就是空性。所修的是空性。那能修的是什么呢？我依着什么呢？我依着这个五道，依着，不要说五道，我依着是什么呢？是依着资粮道、加行道、见道、修道为能修持。而这个能修持，他所获得是什么呢？是获得已到彼岸，究竟获得的般若波罗蜜多佛陀的果位。所以在这个般若波罗蜜多深妙行，就代表涵盖了什么呢？涵盖了我们所有对于根、道、果三者的般若波罗蜜多。 ཁ་སང་སྔོན་མ་ང་ཚོ་ཞུས་ཡིན་པ། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཕྱག་འཚལ་ལོ་ཟེར་ཡ་དེ་མདོ་སྡེ་རེད་ཟེར་ང་ཚོ་ཁ་སང་ཞུས་ཚར་བ། མདོ་སྡེ་རེད་ཟེར་དེ་སྐབས་ལ་བཅོམ་ལྡན་འདས་ཟེར་ཡ་དེ་གི་འབྲས་བུ་ཁྱད་གཞི་དེ་རེད་བ། ཐོབ་བྱ་གི་ངས་དེ་བཅོམ་ལྡན་འདས་ཟེར་ཡ་དེ་བདག་ཅག་གི་སྟོན་པ་ལ་གོ་རྒྱུ་ཡོད་མ་རེད། རང་རང་སོ་སོ་གི་ཐོབ་བྱ་བྱས་པའི་འབྲས་བུ་ཁྱད་གཞི་དེ་ལ་གོ་དགོས་རེད་ཟེར་ཞུས་ཡིན་པ། མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ་ལ་གཉིས་ཡོད་རེད་ཟེར་ཡིན་པ། ཁོ་ག་རེ་ཟེར་དགོས་རེད་ཟེར་ན་ཨ་ནི། ག་རེ་ཟེར་དགོས་རེད། ལམ་གྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གཅིག་དང་། ཨ་ནི་ལམ་དེ་གི་ཡུལ་གྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གཅིག་གཉིས་ཡོད་རེད། ལམ་གྱི་མ་ཨ་ལ་དང་པོ་མ་རེད། རྗོད་བྱེད་ཚིག་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གཅིག་དང་བརྗོད་བྱ་དོན་གྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གཅིག་གཉིས་བྱས། བརྗོད་བྱ་དོན་གྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལ་ལམ་དང་ཡུལ་གཉིས་ཡོད་རེད། ལམ་དེ་ད་གིན་ལམ་ཁྱད་གཞི་དེ་རེད་བ། ཚོགས་ལམ་ནས་སྒོམ་ལམ་བར་དུ་བྱས། ཡུལ་དེ་དེའི་ཡུལ་དུ་བྱས་པའི་ཟབ་མོ་སྟོང་པ་ཉིད་དེ་རེད་བ། དེ་འདྲ་ཡིན་ཙང་ནི་ད་ད་རེས་འདི་རྒྱས་བཤད་མགོ་ལ་སླེབས་ཡོང་དུས་སྐབས་ལ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ཟེར་ཡ་དེ་དེ་ནང་ལ་གཞི་ལམ་འབྲས་གསུམ་ཀ་ཡོད་དགོས་རེད། ག་རེ་ཟེར་ན་སྔོན་མ་དེ་གི་རྒྱས་བཤད་ཡིན་ཙང་། འབྲས་བུ་ཁྱད་གཞི་དེ་ཡང་དེ་ནང་ལ་ཡོད་དགོས་རེད། ལམ་ཁྱད་གཞི་དེ་ཡང་དེ་ནང་ལ་ཡོད་དགོས་རེད། ལམ་ཁྱད་གཞི་གི་ཡུལ་དུ་བྱས་པའི་ཟབ་མོ་སྟོང་པ་ཉིད་ཡང་དེ་ནང་ཡོད་དགོས་རེད། དེ་བྱས་དུས་ག་རེ་ཟེར་དགོས་རེད་ད། ག་རེ་ཟེར་དགོས་རེད། དེའི་ནང་ལ་ག་རེ་ཡོད་རེད་ཟེར་ན་གཞི་ལམ་འབྲས་ཟེར་དེ་འགྲོ་བསྡད་ཡོད་རེད། ཡ་གི་མདོ་སྡེ་ལ་བྱས་དུས་བཅོམ་ལྡན་འདས་མ་དེ་འབྲས་བུ་ཁྱད་གཞི་རེད་བ། གཞན་མ་གཉིས་དེ་ལམ་ཁྱད་གཞི་དང་ ལམ་ཤེས་བྱེད་དང་ཨ་ནི་གཅིག་དེ། ལམ་དང་གཅིག་དེ་གཞི་རེད་བ། འདུག་སེ་འགྲོ་གི་ཡིན་ས་རེད་ཟེར། 那我们大家还记不记得我们前几天不是提到了说，薄伽梵佛母般若波罗蜜多，乃至说什么是礼敬 མདོ་སྡེ་རེད་ཟེར་ཡིན་པ། 礼敬薄伽梵佛母般若波罗蜜多的时候，我们不是说不管是它的名词也好，或者归敬颂来讲的话，这是什么呢？是整本经的总说。我们不是说它是把整本经的这个总说在这边来讲呢，他说什么呢？我们不是说薄伽梵佛是什么呢？是果位吗？我们不是说只是为果位，而是说什么是自己要去获得的果位吗？自己的果位上的我们所谓的果位的皈依嘛，我自己要获得的这个薄伽梵佛的果位和这个什么母般若波罗蜜多的时候呢，大家还记不记得我们说母般若波罗蜜多又可以分为说什么能诠的般若波罗蜜多跟所诠的般若波罗蜜多。和在以能诠的般若波罗蜜多，我们不是说是什么呢？这就是所谓的广中略般若。和在以所诠的般若波罗蜜多呢，又可以分为说什么净跟有净。和净是什么呢？净就是所谓的空性，而有净就是什么？从资粮道一直到修道了。那因为前面在于总说这边有提到了什么？有能诠、所诠，有乃至提到了根、道、果都有提到的话呢，那我们到这边这一边现在的到广说的时候，是不是也要符合？如果总说有的话呢，你把它浓缩精华的时候，有说到这个道理的时候呢，广说的时候，那当然就要有嘛。那广说的时候，我们在哪里说到呢？是不是我们就说的是刚刚讲的，修般若波罗蜜多深妙行，在这边的般若波罗蜜多深这个词汇呢，在这边来讲的话，是不是就讲到我们刚刚讲的说，这可以分为说般若波罗蜜多当中分为的根、道、果三者，在这个般若波罗蜜多深这个词里面就涵盖到了，说是对于般若波罗蜜多的所有的根、道、果。和根是什么呢？根就是所修的空性。道是什么呢？是能修般若波罗蜜多的，刚刚讲的从资粮道一直到修道，以及所谓的果，般若波罗蜜多什么呢？就是薄伽梵佛，就为这个来讲，所以这个或者所谓的无学道，这全部来讲的话，在这个所谓的般若波罗蜜多深妙法行，就在般若波罗蜜多的深这个里面就包含了根、道、果三者。 ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ། ད་ང་ཚོ་བོད་ཡིག་བྱས་པ་ཡིན་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་ཟེར་ཕར་མཉམ་དུ་སྦྱར་དགོས་རེད། ག་རེ་ཟེར་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་དེའི་ནང་ལ་ག་རེ་ཟེར་ན་འབྲས་བུ་ཤེར་ཕྱིན་ལམ་ཤེར་ཕྱིན། དེའི་ཡུལ་དུ་བྱས་པའི་ཟབ་མོ་སྟོང་པ་ཉིད་ཡོད་རེད་བ། ད་དེ་གསུམ་པོ་དེ་ཉམས་ལེན་བྱེད་དགོས་རེད་བ། ད་ཉམས་ལེན་གང་འདྲ་བྱེད་དགོས་རེད་ཟེར་ན་དང་པོ་ཡུལ་སྟོང་པ་ཉིད་རྟོགས། དེ་ཡིད་བྱེད་ལམ་བཞིན་དུ་སྦྱར་ནས་བསྒོམས་ན་དེ་ལ་བརྟེན་ནས་མཐར་ཐུག་གི་འབྲས་བུ་དེ་ཐོབ་འགྲོ་བ་རེད། དེ་དེ་འདྲའི་གི་ད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་སྤྱད་བྱ་ལ་བཞག་ནས་སྤྱད་བྱ་ཟེར་དུས་ཉམས་སུ་བླང་བྱ་ལ་བཞག་ད་སྤྱོད་པ་འདོད་པ་ཟེར་དུས། དེ་འདྲའི་དེ་ཉམས་སུ་བླང་བ་འདོད་མཁན་ཅིག་ཡིན་ན། ཉམས་སུ་བླང་དགོས་དྲན་བསྡད་མཁན་ཅིག་ཡིན་ན། རེད་བ། ཉམས་སུ་བླང་དགོས་དྲན་ནས་འདོད་པ་ཡོད་མཁན་ཅིག་ཡིན་ན། ད་དེ་གི་ཉམས་སུ་གང་འདྲ་ཅིག་བླང་དགོས་རེད་ཟེར་དྲི་བ་དེ་རེད་ད། དྲི་བ་དེ་རེད་དོ། ཚིག་རེ་རེ་བྱས་ནས་བསམ་བློ་བཏང་ན། 那我们在藏文的话呢，是要结合什么？是我们刚刚讲的结合是般若波罗蜜多深妙行者，是要把这个结合在一起，是深妙行者，把它结合在这边。为什么来讲的话呢？因为这个所谓的深妙行者是代表说所修的嘛，所修的要来讲，这个所修的这个深妙行什么呢？在所修的来讲的话呢，就有分到说什么？我们刚刚讲的净跟有净嘛，或者简单来讲是什么呢？是透由观修空性的缘故，在内心当中升起了对观修空性的这个从资粮道一直到修道，而依这个而获得无学道的果位来讲的话，简单而讲的是什么呢？凡是想要去对空性以及修行空性的这些的资粮道到修道，想要去透由修行这些的行为而可以获得佛陀果位的人的话呢，他要怎么样去修行呢？用白话一点来讲的话，是什么？是观修空性，在内心升起的修持空性的这种资粮道到修道，和依着这些而要获得无学道、佛陀果位的人的话呢，想要或者有想要这样子依这样子去修行的人的话呢，要怎么样去修行呢？要如何去修行呢？这等于是舍利弗在对观世音菩萨提出来的问题。 ད་གལ་སྲིད་རེད་བ། ག་རེ་ཟེར་བ་རེད། ཚོགས་ལམ་མ་ཐོབ་ཀྱི་ད་ཚོགས་ལམ་དེ་འོག་མ་རེད་བ་ཅིག་འདྲ། གལ་སྲིད་ཚོགས་ལམ་མ་ཐོབ་ཀྱི་ཅིག་ཡིན་ན་རེད་ད། ཚོགས་ལམ་མ་ཐོབ་ཀྱི་ཅིག་ཡིན་ན་ཟེར། ཨ་ནི། གཞི་ལམ་འབྲས་གསུམ་གྱི་ནང་ནས་ལམ་དཔེར་ན་ཚོགས་ལམ་ལྟ་བུ་དེ་གང་ཟག་དེ་ལ་ལྟོས་ན། ཉམས་སུ་བླང་བྱ་རེད་མ་གཏོགས་ཉམས་སུ་ལེན་པ་པོ་མ་རེད། ཉམས་སུ་ལེན་བྱེད་མ་རེད། རེད་བ། ག་ཟེར་ན་ཁོ་དེ་ན་ཐོབ་ཡོད་མ་རེད་བ། འོང་ཡ། ད་གལ་སྲིད་ཚོགས་ལམ་འདྲ་བོ་དེ་ཐོབ་ཚར་ན་རེད་ད། གང་ཟག་ཁོ་རང་གི་ཚོགས་ལམ་ཐོབ་ཡོད་ན་ན། ཨ་ནི་དེའི་རྗེས་ལ་ཡོད་པའི་ཚོགས་ལམ་དེ་ཉམས་སུ་བླང་བྱ་ཡོད་རེད། ཉམས་སུ་ལེན་བྱེད་ཡོད་རེད། ཉམས་སུ་བླང་བྱ་ཡིན་པ་ག་རེ་ཟེར་ན་ད་དུང་རང་རྒྱུད་ལ་ཡོད་པའི་ཚོགས་ལམ་དེ་ཁོས་ཉམས་སུ་བླང་ཡར་རྒྱས་གཏང་དགོས་རེད། ཉམས་སུ་ལེན་བྱེད་ཡིན་པ་ག་རེ་ཟེར་ན་ཁོ་རང་གིས་དེ་བེད་སྤྱོད་བཏང་ནས་འབྲས་བུ་ཤེས་བྱ་ཐོབ་པའི་ཆེད་དུ་བླང་དགོས་རེད་བ། ཉམས་སུ་ལེན་བྱེད་དང་ལེན་བྱ་གཉིས་ཀ་ཆགས་འགྲོ་གི་རེད། 那我们举一个例子来讲，跟大家讲的话呢，如果一个还没有升起资粮道的这个人，还未哦，大家请听一下，如果还未升起资粮道的这个人来讲的话呢，对这个人来讲，资粮道是什么呢？只是所修而已，还不是能修吗？他是朝着这个目标，以做这个目标，就是我要所修的，他没有办法。 གང་ཟག་དེ་ལ་ལྟོས་ན་རེད་ད། 以这个人嘛，我们是以这个人刚刚讲的很明白，是说这个还没有获得资粮道的人来讲的话呢，资粮道对他来讲是什么？是所修而不是能修，他还没办法依着资粮道去做任何事情嘛，因为他还没有获得。但是如果已经获得资粮道的这个人来讲的话呢，资粮道对他来讲是又是所修也是能修二者。为什么来讲的话呢？因为为什么是所修呢？因为他还要对这个资粮道要不断不断的在要增长嘛。他不是获得资粮道就觉得说，哦，我就可以了，他这个资粮道还要不断的增长，不要再使它越来越进步，越来越进步，变越来越好的时候呢，所以所修也是资粮道。那能修是不是也是资粮道？当然啦，因为他自己心续当中升起的资粮道的话呢，他就可以用这个资粮道的工具去修持东西了嘛。所以对已经升起资粮道的那个人来讲的话呢，资粮道对他来讲是又是所修又是能修。但是没有升起资粮道的人来讲的话呢，资粮道最多对那个人来讲的话，只是所修而不是能修了。所以对不同的人，但能修跟所修还是有差距的。 དེ་རེད་སོང་། ད་མཐར་ཐུག་གི་འབྲས་བུ་དཔེར་ན། ད་དེ་ད་ལྟ་སྐད་ཆ་བཤད་ཡ་དེ་རེད་བ། གཞུང་ལམ་མཐོང་ལམ་སྒོམ་ལམ་བར་དུ་སྦྱར་དགོས་རེད་ད། དེ་ཅིའི་ཕྱིར། ད་མི་སློབ་ལམ་ཆགས་སོང་ན་ན། མི་སློབ་ལམ་ཐོབ་སོང་ན་ན། ཐེག་ཆེན་གྱི་མི་སློབ་ལམ་འདྲ་བོ་ཞིག་ཐོབ་སོང་ན་ན། ཨ་ནི། གང་ཟག་མི་སློབ་ལམ་ལྟ་བུ་དེ་གང་ཟག་དེ་ལ་བལྟས་ན་བསྒོམ་བྱ་ཡོད་མ་རེད། སྒོམ་བྱེད་ཡོད་མ་རེད། གཉིས་ཀ་མ་རེད། ཁོ་ཡང་བསྐྱར་སྒོམ་དགོས་མ་རེད། མཐར་ཐུག་ཚར་རེད། སྒོམ་བྱེད་ཆགས་ཀྱི་མ་རེད། དེ་བེད་སྤྱོད་བཏང་ནས་གང་ལ་འགྲོ་ས་གང་ཡང་ཡོད་མ་རེད། 那这个是什么呢？这是我们就像在说资粮道一样呢，在加行道、见道，一直到修道呢，也是如此的推类。可是在于什么？无学道就不是如此了。 大乘的无学道。 大乘的无学道就不是这个如此了。为什么呢？因为在大乘的无学道来讲的话呢，他没有所修了嘛，他已经圆满了。那没有所修呢，他也不需要再去修行了。他修行已经圆满的时候，他自己心续当中也没有能修的这个道路了。 མི་སློབ་ལམ་དེ་གང་ཡང་མ་རེད། 那个，所以呢，他心续当中的这个大乘的无学道呢，也对他来讲呢，是什么？也不是能修，也不是所修了吗？因为这个获得大乘的无学道，或者简单来讲，佛来讲的话呢，他不需要能修嘛，因为他没有在做任何的修行，修行已经圆满了。那没有修行的话呢，他没有他所要修的对象啊，所以没有所修的对象，他也没有所修。所以对佛陀，对那个升起大乘的无学道这个人来讲的话呢，他的心续当中是也没有能修，也没有所修，对他本身来讲啊。 ད་ཤཱ་རིའི་བུ་གི་དྲི་བ་དེ་གང་ཅི་བཀོད་ཀྱི་ཡོད་པ་དེ་ད་གསལ་པོ་འདྲ་བོ་ཆགས་སོང་ཨ། ད་ ད་ཤཱ་རིའི་བུ་གིས་དྲི་བ་དེ་གང་ཅི་བཀོད་ཀྱི་ཡོད་པ་དེ་དྲི་བ་བཀོད་དུས་རེད་ད། ད་འདི་དཔེ་གལ་ཆེན་པོ་རེད་ད། དྲི་བ་བཀོད་དུས་སྐབས་ལ་ཁོས་དྲི་བ་དེ་སྟོང་ཉིད་རྐྱང་རྐྱང་ལ་དྲི་བ་བཀོད་ཡོད་མ་རེད་ད། ག་རེ་བཀོད་ཡོད་རེད་ཟེར་དུས་སྐབས་ལ་ཨ་ནི། གཉིས་ཀ་བཀོད་ཡོད་རེད་ད། མཐར་ཐུག་གི་འབྲས་བུ་དེ་འབྲས་བུ་རྣམ་མཁྱེན་གྱི་གོ་འཕང་སངས་རྒྱས་ཀྱི་གོ་འཕང་ལ་བཞག་ནས། འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ། ཡུལ་སྟོང་ཉིད་དེ་ཡང་ཉམས་ལེན་བྱེད་དགོས་རེད། ཡུལ་སྟོང་ཉིད་རྟོགས་པའི་གི། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་དེ་གའི་དེ་ཡང་ཉམས་ལེན་བྱེད་དགོས་དུས་སྐབས་ལ། དེ། ཁོ་ཉམས་ལེན་བྱེད་པའི་ཆ་རྐྱེན་ཚང་ངེས་ཀྱི་གང་ཟག་དེ་གིས་གང་འདྲས་སེ་ཉམས་ལེན་བྱེད་དགོས་རེད་ཟེར་ཏེ་དྲི་བ་དེ་བཀོད་ཡོད་རེད་བ། དྲི་བ་དེ་བཀོད་དུས་སྐབས་ལ། སྤྱན་རས་གཟིགས་ཀྱིས་ལན་མར་གསུངས་དུས་སྐབས་ལ་ཡང་ལན་ཕྱོགས་གཉིས་ཀའི་ཐོག་ནས་རྒྱག་དགོས་རེད། དངོས་སུ་ལན་ག་རེ་རྒྱག་ཡོད་རེད་ཟེར་ན་ཟབ་མོ་སྟོང་པ་ཉིད་སྐོར་དེ་རྒྱས་པོ་བཤད། སྦས་ནས་ག་རེ་ལན་རྒྱག་དགོས་རེད་ཟེར་དུས་སྐབས་ལ་མངོན་རྟོགས་ཀྱི་རིམ་པ་དེ་ཚོགས་ལམ་སྦྱོར་ལམ་དེ་ཚོ་ཡི་སྦས་ནས་ལན་རྒྱག་དགོས་རེད། ག་ཟེར་ན་དྲི་བ་བཀོད་དུས། དེ་བཀོད་ཡོད་རེད། དྲི་བ་དེ་ནང་དེ་ཡོད་དགོས་རེད། ཡོད་དགོས་ཡ་ག་རེ་ཟེར་ན། དྲི་བ་དེ་ནང་དེ་ཡོད་དགོས་ཡ་ག་རེ་རེད་ཟེར་དུས་སྐབས་ལ་འབྲས་བུ་མཐར་ཐུག་གི། ཨ་ནི་འབྲས་བུ་མི་སློབ་ལམ་ཐོབ་པ་ལ། ཁོ་ཡུལ་དང་ཡུལ་ཅན་གཉིས་ཀ་དགོས་རེད་བ་ཙི། ཡུལ་རྐྱང་པའི་ཐོག་ནས་ཐོབ་ཡ་མེད་པ། ཡུལ་ཅན་རྐྱང་པའི་ཐོག་ནས་དགོས་གཞི་ཡུལ་མེད་ན་ཐོབ་ཡ་མེད་པ། མེད་དུས་སྐབས་ལ་ཡུལ་དང་ཡུལ་ཅན་དེ་གཉིས་སྦྱར་ནས་ཡུལ་ཟབ་མོ་སྟོང་པ་ཉིད་དེ་དང་ཡུལ་ཅན་ལམ་གཉིས་པོ་དེ་སྦྱར་ནས་ཉམས་ལེན་བྱས་པ་ཡིན་ན་འབྲས་བུ་སངས་རྒྱས་ཀྱི་གོ་འཕང་གང་འདྲས་ཐོབ་ཀྱི་རེད། སངས་རྒྱས་ཀྱི་གོ་འཕང་དེ་གང་འདྲས་ཐོབ་ཀྱི་རེད་ཟེར་དུས་སྐབས་ལ་ད་སྤྱན་རས་གཟིགས་ཀྱིས་ལན་བཏབ་དུས་སྐབས་ལ་ཡང་ད་ག་རང་ཕྱོགས་གཉིས་ཀའི་ཐོག་ནས་ལན་དེ་བཏབ་དགོས་རེད། ད་དེ་བཏབ་ཡག་གི་ཐབས་ཤེས་འདྲ་བོ་དེ་མི་འདྲ་བ་རེད། ག་རེ་ཟེར་ན་འདི་ཤེར་ཕྱིན་གྱི་མདོ་ཡིན་ཙང་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པ། དངོས་སུ་ཕར་གསུངས་བཞག་རྒྱུ་དེ་ཟབ་མོ་སྟོང་པ་ཉིད་རྐྱང་རྐྱང་བྱས། དེ་གི་སྦས་ནས་བསྟན་བཞག་རྒྱུ་དེ་ལ་དེ་དགོས་གཞི་གི་ལམ་དེ་ཚོ་ཡང་མཉམ་དུ་མཉམ་དུ་སྦྱར་ནས་གསུང་ལན་དེ་གནང་དགོས་རེད། འོ་དེ་བྱེད་དུས་སྐབས་ལ་ད་དྲི་བ་བཀོད་ཡ་དུས་སྐད་ཡོད་རེད་ད། དྲི་བ་དེ་ཕར་སྐད་ཆ་བཤད་བཞག་ན། མཐར་ཐུག་གི་འབྲས་བུ་ཤེར་ཕྱིན་དེ་བཞག་རེད་བ། དེ་ཐོབ་པར་བྱེད་པ་ལ་ལམ་དང་ཡུལ་གཉིས་གང་འདྲས་སེ་སྦྱར་ནས་བསྒོམས་ནས་ཉམས་ལེན་བྱས་ནས་འབྲས་བུ་ཤེར་ཕྱིན་ཐོབ་ཀྱི་རེད། ཉམས་ལེན་གང་འདྲས་སེ་བྱེད་དགོས་རེད་ཟེར་ཡ་དེ། རྡོག་རྡོག་བྱས་པ་ཡིན་ན་གཞི་ལམ་འབྲས་གསུམ་ཉམས་ལེན་གང་འདྲས་སེ་བྱེད་དགོས་རེད་ཟེར་དྲི་བ་དེ་བཀོད་ཡོད་རེད་ད། 那相信说大家以上对舍利弗是怎么样提出问题跟怎么问，希望说有一点点比较清楚了。那总之大家要知道，要这边后面是很重要，大家要听清楚是什么是舍利弗这边所做的请问的问题，不是只有在问有关空性的，或者不是只有在问有关空性而已的时候，他问的是什么呢？是也问说，如果要透由修持空性，要去获得佛陀的果位的话呢，我要依靠什么样的道路？他是整面性、全面性，两边都在问的，就是又说我要修怎么样的空性，也有在问说，那如果要透由这个修持的空性呢，我要获得那个圆满的这个佛陀的果位的话呢，我要依什么样的道路而去？这两边都有在问的，这也是应该才有这个问题。为什么？因为在般若经当中，不是我们就讲说有显义空性的道理、隐义现观的道理。如果没有提问的话呢，佛陀为什么要回答这样子呢？佛陀回答就是要去圆满或者满足回答者的这个时候来讲的时候呢，所以才一定要有这个问题嘛，有这个问题才会有这个回答，没有这个问题，佛何来给这个回答来讲的话呢？那或者说观世音菩萨也要给这个回答嘛，因为是佛说，佛经观世音菩萨嘴巴所说的。那这样来讲的时候呢，那当然我们你看去修行，说你要怎么去修空性或者解释空性，不可能从单一方面去讲空性、空性、空性嘛。要去了解空性、通达空性、修空性，也要有有境嘛。是有境，应该是，对不起，是有一个境配合着有境，这两个结合着在一起，透过这个心识的有境去修那个境上的这个空性，这两个结合在一起来讲的话呢，才什么呢？才可以说你怎么，或者这个凡是一个人，怎么是把这个有境的心识跟境上的空性去结合在一起，却又去修持，修持资粮道、加行道、见道、修道，最后才去获得佛陀的果位了。所以在这个问题的当下呢，它是什么呢？应该是说从两边都去问了，直接是在问什么？在问空性的这个道理来讲的话呢，可是什么隐约或者间接的是在什么呢？是在讲这个现观的这个次第来讲的时候，所以也是因为这样子的时候呢，我们才说在这个阶段或者在这个问题当中，有包含到了所有的根、道、果的等般若当中，它是在两边都有了，所以这个问题也才会呈现出，以及之后回答出，会说它是在讲在字面上、直接上直接回答，因为大家看到般若经当是直接上面，它在字面上全面都在解释什么有关空性嘛，有在空性。可可是间接，或者我们讲说隐义，间接的所要诠释的什么是依着这个空性而所修持的这个道路，以及透过这个修持所获得的佛陀的果位。所以也是我们在经书才会讲说嘛，般若经是显义空性的次第，以及隐义现观的次第。 ད་དེ་འདྲ་ཡིན་ན་ཨ་ནི་ད་གིན་ཁྱོད་རང་གིས་དཔེ་དེ་ཤཱ་རིའི་བུ་ཟེར་མཁན་དེ་སུ་གཅིག་བརླག་མ་ཁེ་ཁེ་ག་རེ་ཟེར་རེད། དབང་པོ་རྣོན་པོ་ཞེ་པོ་ཅིག་ལབ་སོང་། ད་ད་ལྟ་ནི་འབྲས་བུ་ཤེར་ཕྱིན་ཐོབ་པ་བྱེད་པའི་གི་ས་ལམ་གྱི་རིམ་པ་དེ་ཚོ་གང་ག་སྤྱན་རས་གཟིགས་ལ་གྲོགས་སྒྲུབ་དགོས་ཡ་ཆགས་ཀྱི་ཡོད་རེད་པས། ག་རེ་དེ་འདྲས་ཁོས་ཧ་མ་གོ་རེད་པས་ཟེར་ན། ཁོ་རང་གི་གྲོགས་ཁོས་ཡོད་རེད་ར། དེ་དེ་ནི་མ་རེད། རང་ལ་རང་གིས་དེ་ལྟ་བུའི་འབྲས་བུ་དེ་ཐོབ་པ་བྱེད་པའི་གི་དེ་ནི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་མ་ཤེས་ནི་མ་རེད། ག་རེ་ཟེར་ན་ཁོ་རང་གིས་རྗེས་སུ་ཞུགས་པའི་སེམས་ཅན་གཞན་གྱི་ཚབ་བྱས་ནས་དྲི་བ་དེ་བཀོད་པ་རེད། ང་ཚོ་ག་དུས་ཡིན་ན་དེ་འདྲ་རེད་འདུག་བ། དཔེར་ན་རྗེ་བཙུན་འཇམ་པའི་དབྱངས་ལྟ་བུ་བྱས་ན་སངས་རྒྱས་ལ་ག་དུས་ཡིན་ན་ཟབ་མོ་སྟོང་པ་ཉིད་ཀྱི་ཐོག་ནས་དྲི་བ་མང་པོ་བཀོད་ཀྱི་རེད། དྲི་བ་བཀོད་ཡ་དེ་ཁོ་འཇམ་པའི་དབྱངས་དགོས་རེད། ས་བཅུ་ངོ་ཆོད་ཀྱི་བྱང་ཆུབ་སེམས་དཔའ་རེད། སྟོང་ཉིད་དེ་ཁོ་རང་གི་ཆེད་ལས་རེད་བ། ད་ཟབ་མོ་སྟོང་པ་ཉིད་དེ་ཁོའི་ཆེད་ལས་རེད་བ། སྟོང་ཉིད་ཀྱི་ཐོག་ལ་དྲི་བ་བཀོད་དགོས་ཡ་ཡོད་མ་རེད་དེ། རྗེས་འཇུག་གི་གདུལ་བྱ་རྣམས་ཀྱི་ཆེད་དུ་དྲི་བ་དེ་བཀོད་ཀྱི་ཡོད་རེད་བ། ང་ཚོ་ཁ་སང་ཞོགས་ཀས་ལ་དྲང་ངེས་ལེགས་བཤད་སྙིང་པོ་ཁྲིད་དུས་སྐབས་དེ་རེད། ག་རེ་ཟེར་རེད། ང་ཚོ་དེ་དོན་ཡོན་བདག་ཕ་གི་ཡང་འཁོར་ལོ་དང་པོ་ནི་འདི་གསུངས་འདུག་བར་པ་ནི་འདི་འདི་གཉིས་ག་རེ་དོགས་པ་འདུག་ཟེར་ཡ་གི་དྲི་བ་དེ་ཁོ་ལ་དོགས་པ་ཡོད་པའི་སྐད་ཆ་མ་རེད་བ། རྗེས་སུ་འཇུག་པའི་གང་ཟག་དེ་ཚོ་གི་ཚབ་བྱས་ནས་ཁོས་དྲི་བ་དེ་བཀོད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་འདི་ནང་ལ་མང་པོ་ཞིག་དྲི་བ་མང་པོ་ཞིག་ཡོད་པ་ཡིན་ན་ཁྱོད་རང་ལ་དྲི་བ་དེ་དོགས་པ་དེ་མེད་པ་ཡིན་ན་ཡང་ཁོ་ཚོ་གི་ཚབ་བྱས་ནས་དྲི་བ་བཀོད་ཡ་ཡོང་ཆོག་གི་རེད་བ། དེའི་བཟོ་སྟངས་འདྲ་པོ་ཆགས་བསྡད་ཡོད་རེད་ད། 那我们这边来讲的话，有些人就会有提问说：“哎，你们刚刚不是说那种舍利弗的聪明智慧是超乎超人的？那现在怎么又说呢？他为什么要问说，哎，那怎么样去依着空性而去修持，可以获得佛陀的果位？他为什么要提这个问题呢？他不是都已经知道吗？还是他是不知道而去提问呢？还是他不是本来就很聪明啊？等等来讲的话，可能有这样子的问题来讲的话呢，那这边所舍利弗所提出来的这个问题，不是说他自己不知道，是他自己知道呢，可是为了后者要代表，要抛砖引玉，为了要代表大家而提出这个问题呢，而他去问的。就像我们在很多佛经当中，我们看到说什么呢？我们看到文殊菩萨会问很多问题，对佛陀有关空性的这个道理的时候呢，这不是代表说观世音菩萨不懂空性，或者对空性有疑惑，反而是什么呢？这是观世音菩萨是代表所有十方一切诸佛的智慧，空性，空性，文殊菩萨，文殊菩萨是代表所有十方三世一切诸佛的智慧来讲的话呢，对于空性是什么？他是专业，他是专家啊，他是专家在这个地方。可是什么呢？他是代表人们，代表后面的学子，代表怕后面的人会有疑惑而提出这个问题。也是像我们昨天提到，在解释辩了不了义上座藏论的时候，我们不是说解深密经有分10品，10品当中是以10个十地菩萨提出来的问题来讲的时候呢，这不是说这个10个十地菩萨个个都不知道而去请问的，反而是什么呢？他是代表别人提出的问题，像什么我们讲昨天讲到的，晚上讲到的胜义生菩萨，胜义生菩萨所提出来的问题，不是他自己有疑惑了，是他代表这些人们的。乃至老师说，像比如说像我在这格西拉如胜在这边来讲的话呢，他常常提的问题不是他自己的问题啊，是他代表大家而提出来的问题嘛。他可能已经了解了，可是他还是要提出这些问题啊。 ད་མ་གཞི་དེ་རིང་དེ་ག་ཟེ་མེད་འགྲོ། 那早上大概应该是像这样子嘛，那样子。 好。 也就会就录音了。 ཨོ། ད་ང་ག་དུས་ཡིན་ན་བརྗེད་འགྲོ་གི་དྲི་བ་དྲི་ལེ་དེ། ལགས་སོ། གཅིག་བཏང་ཞིག་ད། ལགས་སོ། ཁོ་ཚོ་ད་ཁོ་རང་ཕར་རྣམ་པ་གཅིག་ཏུ་དཔེ་དྲི་བ་འཇོག་འགྲོ་གི་རེད་ཤག་གི། དེ་ཚང་མ་སྤྱན་རས་གཟིགས་དེ་སྐོར་དེ་རེད་ཤག་ད་ལྟ་གལ་སྲིད་ང་ཚོ། 那如果是这样子的话呢，我们说，那如果般若心经是般若经，它有讲有关空性的智慧的话呢，那为什么在这个因缘当中是以观世音菩萨而提出问题，而不是文殊菩萨提出问题？ མ་རེད་མ་རེད། ད་དེ་དེ་འདྲ་མ་རེད། ཨོ་ངས་ཕར་བོད་སྐད་ཐོག་ནས་ཞུ་ཆོག་བོད་སྐད་ཐོག་ནས་ཞུ་དང་། ད་ང་ཚོ་ད་ལྟ་གལ་སྲིད་ཀྱི་ཤེས་རབ་སྙིང་པོ་ལྟ་བུ་གི་དེ་ཤེར་ཕྱིན་གྱི་མདོ་ལྟ་བུ་ཡིན་པ་ཡིན་དང་། སྟོང་ཉིད་ཀྱི་བརྗོད་བྱ་གཙོ་བོ་བསྟན་གྱི་ཡོད་ན། ད་རྒྱུ་མཚན་གང་གི་དབང་དུ་དེ་འཕགས་པ་སྤྱན་རས་གཟིགས་ཀྱིས་དང་ཤཱ་རིའི་བུ་ལ་དྲི་བ་དྲིས་ལན་གནང་དེ་མ་གཏོགས་དེ་འཕགས་པ་འཇམ་དཔལ་དབྱངས་ཀྱིས་སྐུ་ཚབ་གནང་བྱས་དེ་ནས་ལྗགས་ལན་མ་བསྐྱོན་པ་དེ་ག་འདྲ་ཡིན་ནམ། དེ་གལ་ཡོད་མ་རེད། ད་དེ་ད་གལ་ཡོད་མ་རེད། ག་རེ་ཟེར་དགོས་རེད། བཀའ་དེ་རིགས་ཚང་མ་ད་ ཤེས་རབ་སྙིང་པོ་ཤེས་རབ་སྙིང་པོའི་མདོ་གསུངས་པ་ལ་ཉེ་བའི་གནས་སྐབས་དེ་ལ་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་འཁོར་ལ་རེད་བ། དངོས་སུ་དེ་ནས་ག་རེ་ཟེར་རེད། འཁོར་ལ། ཤཱ་རིའི་བུ་དང་ནི་སྤྱན་རས་གཟིགས་གཉིས་རྟགས་འདྲ་བོ་ཅིག་ཁེལ་བ་ཡིན་གྱི་རེད། མ་གཏོགས་ཅིག་གིས་ནི་ཡིན་གཅིག་མིན་གཅིག་སྟོང་ཉིད་སྐོར་ཡོངས་སུ་རྫོགས་པ་དེ་འཇམ་པའི་དབྱངས་ཀྱི་ཁ་ནས་འདོན་དགོས་ཡ་དང་། ཨ་ནི་དེ་མ་ཡིན་པའི་གི་སྦས་དོན་དེ་ཚོ་ཡོངས་སུ་རྫོགས་པ་དེ་སྤྱན་རས་གཟིགས་དང་གཞན་པའི་ཁ་ནས་འདོན་དགོས་ཡ་དེ་འདྲ་ཡོད་མ་རེད། གཞན་ནས་གསུང་དགོས་ཡ་དེ་འདྲ་ཡོད་མ་རེད། གཅིག་དེ་རེད། གཉིས་པ་དེ་ལ་འདི་སྟོང་ཉིད་གཅིག་པོ་མ་རེད། ད་དེ་རིང་ང་ཚོ་འགྲེལ་བཤད་ཏིག་ཏུ་ན་ཧ་གོ་ཐུབ་ཀྱི་འདུག་ཨ། འདི་གཙོ་བོ་དེ་ག་རེ་ཡོད་རེད་ཟེར་ན། ཟབ་མོ་སྟོང་པ་ཉིད་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་གཉིས་པོ་དེ་ལྷན་ཅིག་སྦྱར་ནས་འགྲོ་དགོས་ཀྱི་ཡོད་རེད། དེ་འགྲོ་དགོས་དུས་སྐབས་ལ་དེ་ནི་འཕགས་པ་སྤྱན་རས་གཟིགས་ལ་ཡང་འབྲེལ་བ་ཆེན་པོ་ཡོད་རེད། འབྲེལ་བ་ཆེན་པོ་ཆེན་པོ་ཡོད་རེད། དེ་གལ་ཡོད་མ་རེད། དེ་འདྲས་མང་པོ་ཡོད་རེད། དེ་འདྲས་མང་པོ་ཡོང་གི་རེད། གནད་འགག་དེ་ལ་ད་ཁོ་བྱང་ཆུབ་སེམས་དཔའ་དང་བྱང་ཆུབ་སེམས་དཔའ་དེ་དང་སྤྱན་རས་གཟིགས་གཉིས་ཁོ་གནད་འགག་དེ་ལ་ཁོ་འཕྲད་བྱེད་ཀྱི་འཕྲད་མ་འཕྲད་དེ་འདྲའི་ཐོག་ནས་ཡིན་སྲིད་ཀྱི་རེད་བ། མ་གཏོགས་དམིགས་བསལ་གྱི་ཨ་ནི་དེ་འདྲ་དུ་དགོས་ཀྱི་མ་རེད། 那可能是什么呢？可能刚好当天文殊师利菩萨没到场嘛，这样子。没有，跟大家开个玩笑啦，这样子开玩笑，只是可是总之不一定是说所有有关空性的经典就一定只有是文殊师利菩萨才可以回答啦。那就是说，当今的或者当下的这个听闻众当中，谁最有代表性，谁可以代表大家的问题的时候呢，就有这样的问题，不一定要说好像有关空性的问题，就一定是由文殊师利菩萨来去请问的时候。和第二个，这是从一个点来讲。那第二个点来讲的话，也说什么呢？那虽然纵使心经是般若经，它有在诠释空性的道理来讲的话，可它也不是只有在诠释空性的道理。大家今天可以可能从我们今天的这上半堂的课，大家就可以知道说，今天在般若经所诠释的时候呢，在诠释空性的当下，也诠释了许多有关如何修持空性的这些的五道十地，或者这种现观的次第，以及乃至获得佛陀的果位的这些等等的条件当中呢，都有它结合一并一起来宣说的时候呢，所以它就不仅仅是只有在诠释空性，所以呢，这跟观世音菩萨也是息息相关的，有非常大的关联性的，而不是好像只有说哦，那跟观世音菩萨没有关系，只跟文殊师利菩萨有关系，不是这样子的。那也是还有再也是还要说什么呢？那不是好像说讲到空性，这就是只是文殊师利菩萨的专属的所诠了，或者他只有这个版权，只有在文殊师利菩萨了。这是纵使在说空性来讲的话呢，在那个的因缘，在那个的当下，在时机，还有或者是一半也是开玩笑，一半也是实际来讲的话，可能在那个因缘的时候，文殊师利菩萨是没有出现、没有到场的，是有另外一个大佛子起来而去做这个回答的因缘都有可能的。 ད་དེ་གཞན་པ་དྲི་བ་ཡང་ཅིག་གཅིག་གོན་ས་རེད། ལགས་སོ། ཡང་ཅིག་གཅིག། རྒན་ང་ཚོ་དེ་ཟེར་གི་འདུག་ཁོ་ཚོ་དེ་འདྲ་ཚིག་ཟིན་ལ་དེ་བྱས་དེ་དྲི་བ་དེ་ཚིག་ཟིན་ལ་དྲི་བ་དེ་རེད་ཤག་ང་ཚོ་གང་འདི་ལ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ་ཟེར་ཡ་དེ་ཚིག་དངོས་སུ་ཐོན་ཡོད་པ་གང་ཞིག་ལ་འཕགས་པ་སྤྱན་རས་གཟིགས་ལ་ཕར་ཅིག་མར་ཅིག་ལྗགས་བཤད་གནང་ཡོང་དུས། དེ་ནས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་ཉིད་ལ་རྣམ་པར་ལྟ་ཞིང་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ལྟའོ་ཟེར་ཡ་དེ་མ་གཏོགས་སྙོམས་པར་ཞུགས་ཡ་ཟེར་ཡ་གི་ཚིག་དེ་ཐོན་གྱི་མི་འདུག་དེ་ནས་སྙོམས་པར་ཞུགས་ཟེར་ཡ་དེ་ག་རེ་ཟེར་ཡ་དེ་ད་སངས་རྒྱས་དེ་ལ་སྙོམས་པར་ཞུགས་ཡོད་པ་གང་ཞིག་ལ་ཡང་འཕགས་པ་སྤྱན་རས་གཟིགས་སྙོམས་པར་ཞུགས་མེད་པ་དེ་ཡིན་ན། མ་རེད་མ་རེད། ད་གཅིག་པ་རེད། ད་ཚིག་བེད་སྤྱོད་གཞན་པ་ཞིག་བཏང་བཞག་རེད། དེ་ད་གཅིག་པ་རེད། ལགས། 那这边来讲的话， སྙོམས་པར་ཞུགས་གཅིག་པ་རེད། 他这边来讲的问的问题是说，在前面， ལྟའོ་ཟེར་ཡ་དེ་སྙོམས་པར་ཞུགས་པའི་དོན་དག་རེད། 那是。 ཐ་མ་ལྟའོ། 那前面来讲呢，说有问说，婆伽梵入观照胜妙法品三昧，以及观世音菩萨后面来讲的时候呢，他只说菩萨摩诃萨观般若波罗蜜多深妙行，照见五蕴亦皆自性空的时候呢，前面有说入三昧，后面没有这个三昧来讲的话，是代表说佛有入一个特别的三昧，那观世音菩萨没有入三昧吗？这不是这个道理，这不是这个意思，是佛跟菩萨两者都有入三昧。为什么呢？他这边来讲到说是透由观般若波罗蜜多深妙行跟照这个几个词来讲的话呢，观跟照就是代表说什么呢？它是依何而去观照般若波罗蜜多妙行呢？以及用什么而去照见呢？五蕴皆自性空呢？就是依着那个根本定，或者依着这个，是这个造这个词就是代表说用什么东西而去造呢？就是依着那个三昧定而去观照的。 ཡ་ད་དེ་རིང་ད་ག་ཟིག་ད། 那我们今天早上就先到这边了。那大家请合掌回向。愿消三障诸烦恼，愿得智慧真明了。普愿罪障悉消除，世世常行菩萨道。 ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སྲིད་ཞིའི་སྡུག་བསྔལ་མཐར་བྱེད་ཤོག། བསྐལ་པ་བྱེ་བ་གསུམ་ཡི་སར། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག།